ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སྟོན་པ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་ཇི་སྙེད་མ་ལུས་པ། དེ་ཡི་ས་ལ་འགོད་པར་ད་དེ་རིང་ད་འཛམ་གླིང་ཡོངས་གྲགས་ལ་ང་ཚོ་ད་ནང་པའི་གནས་ཆེན་རྡོ་རྗེ་གདན་ཟེར་ནས། ང་རང་ཚོ་ནང་པའི་གཞུང་ནས་ད་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མཛད། ཅིག་ཞེ་ས་མ་ཞུས་ན། དཔེ་སྒོམ་གྱི་རིམ་པ་མང་པོ་བསྐྱོན་བྱས། ད་ཐ་མའི་དུས་དེ་བདག་མེད་པའི་ལྟ་བ་ཟེར་དེ་འདྲ་ཅིག་གི་ཐོག་ནས་ཐུན་མོང་གདུལ་བྱའི་སྣང་ངོར་ཡ་ཐུགས་རྒྱུད་ཀྱི་ད་ཉོན་མོངས་བག་ཆགས་དང་བཅས་པ་དེ་སྤངས་པའི་ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ས་ད་དེ་ཡིན་པ་རེད། བྱས་ཙང་ཀ་གནས་འདི་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། རེད་བ། གནམ་གཤིས་དེ་གྲང་མོ་ཞེ་པོ་ཅིག་འདུག་ག། རེད་དེ་ཡིན་ནའི་ད་བྱིན་རླབས་ཡོད་བསམ་པ་བྱས་བསྡད་ཤོག་ཨ། དེ་རིང་དེ་ད་དེ་རིང་སང་ཉིན་གནངས་ཉིན་དེའི་དེ་གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་དེ་ད་ག་རྒྱ་གར་གྱི་ཨེ་ནི་ཡུལ་པའི་ད་སློབ་གྲྭ་ཕྲུ་གུ་དང་ཅིག་ཨེ་ནི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་འདྲའི་ད་གཡས་གཡོན་ནས་ཚུར་ག་ལ་གང་འཚམ་རུག་རུག་བྱས་ཡོད་རེད། ད་ཁོ་རང་ཚོ་དེ་ཡི་དེ་ད་རེས་ཆེད་དུ་བྱ་བའི་གདུལ་བྱའི་ཚོད་དེ་ཆགས་བསྡད་ཡོད། དེ་ག་རེ་གཞན་དག་ཚོ་ག་ཡོད་རེད། ག་བ། རེད་པས། ཨོ་འགྲིག་ཤག་ཨོ། ཨོ། ད་དེ་རིང་སང་ཉིན་གནངས་དེ་ཡི་དེ་གཙོ་བོ་གདུལ་བྱ་དེ་ཆེད་དུ་བྱ་བའི་ད་གདུལ་བྱའི་ཚོད་རུ་དེ་ད་རྒྱ་གར་གྱི་ཡུལ་པ་ཚོ་འདུག་སེ་ཡིན། ཨེ་ནི་དེ་རིང་ད་འགོ་དེ་ཁྱེད་རང་ཚོ་འདི་པཱ་ལི་དང་ལེགས་སྦྱར་གྱི་ཐོག་ལ་ཡ་ཨེ་ནི་ཐུགས་སྨོན་གནང་ཡག་ཅིག་ཡིན་ད། བྱས་གནང་ཤོག་ཨ། Now please you start now. नमो तस्स भगवतो अरहतो सम्मासम्बुद्धस्स। नमो तस्स भगवतो अरहतो सम्मासम्बुद्धस्स। एकस्मिन् समये भगवान् राजगृह विहरति स्म। गृध्रकूटे पर्वते महता भिक्षुसंघेन सार्धं महता च बोधिसत्त्वेन। तेन खलु समयेन। ད་ད་གིན་ཞུ་ཡག་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གནས་འདི་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། ཨེ་ནི་ཕལ་ཆེར་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། ཨེ་ནི་རེ་ཞིག་ཨེ་ནི་ཆོས་མི་གསུང་བ་བྱས་ནས་འདུག་ཟེར་ནས་ཞུས་པ་རེད། རྒྱུ་མཚན་དེ། དེའི་ཚེ་དེའི་དུས་རྒྱ་གར་ལ་དཔེ་ཡོངས་གྲགས་ལ་ཡང་ཨེ་ནི། བདག་ཏུ་ལྟ་བ་ཟེར་ཡ་དེ་ཕུང་པོ་ལས་དོན་གཞན་པའི་ཨེ་ནི། བདག་ཅིག་ད་ཁག་ཡོད་མ་རེད། སྐྱེ་བ་སྔ་ཕྱི་འདོད། འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས། ཨེ་ནི་སྐྱེ་བ་སྔ་ཕྱི་འདོད་ཡོང་དུས་སྐྱེ་བ་སྔ་མ་ནས་འདིར་འོང་མཁན་འདི་ནས་ཕྱི་མར་འགྲོ་མཁན་གཅིག་དགོས་ཀྱི་འདུག་བསམ་པ་ཞིག་ལུས་འདི་འགྲོ་གི་མེད་པ་གསལ་པོ་ཞེ་དྲག་རེད། ལུས་འདི་དང་འབྲེལ་བའི་སེམས་འདི་འགྲོ་གི་མེད་པ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས། ཕུང་པོ་ལས་དོན་གཞན་པའི་བདག་ཅིག་དགོས་ཀྱི་འདུག་ཟེར་ནས་གང་ལྟར་རིགས་པས་གྲུབ་འདུག་བ། བསམ་བློ་བཏང་འདུག་བ། དེ་ཡོངས་གྲགས་རེད་བ་ད། ད་བཅོམ་ལྡན་འདས་ཀྱིས་ཨེ་ནི་ལོ་དྲུག་དཀའ་སྤྱད་ལ་སོགས་པ་དེ་ཚོའི་ཁ་ཐུག་ལ་དགོངས་པ་མང་པོ་བཞེས་ནས་ཡོང་དུས། བདག་ཏུ་ལྟ་བ་དེ་གིས་ཨེ་ནི་ཉོན་མོངས་ཀྱི་རྩ་བ་བྱེད་ཀྱི་ཡོད་པ་དེ་ཚོའི་གྲས་ཅིག་གཟིགས་ནས་ཡོང་དུས་ཙ་ནས། ད་དེ་དང་མི་མཐུན་པ་ཅིག་གིས་དེའི་ཚེ་དེའི་དུས་ཡོངས་སུ་གྲགས་བསྡད་མཁན་གྱི་ལྟ་གྲུབ་དང་མི་འདྲ་ཅིག་གིས་ཨེ་ནི་བདག་མེད་པའི་ལྟ་བ་ཟེར་ཡ་ཅིག་གིས་ཨེ་ནི་བཅོམ་ལྡན་འདས་ཀྱི་ཐུགས་ལ་འཁྲུངས། དེ་འདྲའི་གི་ད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨེ་ནི་གང་ལྟར་ཨེ་ནི་བདུད་རྩི་ལྟ་བུའི་གོ་འཕང་ཨེ་ནི་མི་གནས་པའི་མྱང་འདས་མངོན་དུ་བྱེད་ཐུབ་ཡག་གི་དེ་འདྲའི་གི་ཐབས་ཤེས་རྟོགས་པ་ཁྱད་པར་ཅན་ཅིག་ཨེ་ནི་ཐུགས་རྒྱུད་ལ་འཁྲུངས་བྱས་བྱུང་སྟེ། ལམ་སང་ཨེ་ནི་ཕར་ཡོངས་གྲགས་བྱས་ནས་བཤད་ཡག་གི་དུས་ལ་བབ་མི་འདུག་ཟེར་ནས་གསུངས་འདུག་བ། དེ་ནས་ཨེ་ནི་གནས་མཆོག་ཝཱ་ར་ཎ་སི་ལ་ཕེབས་པས། ཨེ་ནི་ཝཱ་ར་ཎ་སི་ལ་ཐོག་མར་ཨེ་ནི་ད་བདེན་བཞིའི་ཆོས་འཁོར་དེ་གསུངས་པ་རེད། རེད་དང་། ད་དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་གནད་མཐར་ཐུག་རུ་དེ་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་པའི་ཁ་ཐུག་ལ། ད་དེ་ག་ཡང་ད་སྟོན་བསྡད་ཡག་གི་ཤེས་རབ་སྙིང་པོ་ལྟ་བུ་རེད། ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡང་གཟུགས་གཞན་མ་ཡིན་ནོ་ཟེར་ནས། ད་གང་ལྟར་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་གསུངས་བྱས། འོ་ད་དེ་འདྲ་ཅིག་གིས་ད་ལྟ་བ་མཐར་ཐུག་དེ་ཨེ་ནི་ད་འཁོར་ལོ་དང་པོ་དང་འབྲེལ་ཡིན་ན། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི་འགོག་བདེན་གསུངས་ཡོད་རེད། སྡུག་ཀུན་ལས་གཉེན་པོ་སྟོབས་ལྡན་ཡོད་རེད། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་གཏན་དུ་སྤང་ཡག་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་འབྱུང་རུང་ཡིན་པ་ཅིག་གིས་ད་གསུངས་བཞག་པ་འདི་གིས་ད་ཉོན་མོངས་པའི་ཀུན་འབྱུང་གི་རྩ་བ་ག་རེ་ག་རེ་ཡིན་པ། དེའི་གཉེན་པོ་ག་འདྲ་ཕྱིན་པ་དེ་ཨེ་ནི་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ད་སྟོང་པ་ཉིད་ཀྱི་ལྟ་བ་དེ་དཔེ་ཞིབ་ཚགས་པོ་བྱས་གསུངས་འདུག་བ། དེ་ནས་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་ཨེ་ནི་འཁོར་ལོ་རིམ་པ་གསུམ་བྱས་ནས་ད་འཁོར་ལོ་ཐ་མ། མདོ་སྡེ་དགོངས་འགྲེལ་རང་གི་ད་ཐ་སྙད་གསུང་སྟངས་བྱས་ན་ད་དེ་སེམས་ཙམ་པའི་ད་གཞུང་ཅིག་སེམས་ཙམ་པའི་ལྟ་གྲུབ་གསུང་མཁན་གྱི་གཞུང་ཅིག་ཡིན་པ་ཡིན་དུས་ཙང་ནས་ལེགས་པར་རྣམ་པར་ཕྱེ་བ་བྱས་ནས་ད་མིང་བཏགས་པ་རེད། ག་རེ་ཟེར་ན་མཚན་ཉིད་གསུམ་ལ་དབྱེ་བ་ཕྱེ་ནས་ཨ་ནི་ཀུན་བཏགས་རང་མཚན་ཉིད་མ་གྲུབ། གཞན་དབང་ཡིན་གྲུབ་རང་མཚན་ཉིད་གྲུབ་བྱས་ནས་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་ཟེར་ཡ་དེ་ལ་དགོངས་པ་གཞན་དུ་བཀྲལ་ནས་རང་སྒྲ་ཇི་བཞིན་པ་བཟུང་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཞན་དབང་ཨ་ནི་གང་ལྟར་ཨ་ནི་རྒྱུ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། དང་། ཨ་ནི་ཀུན་བཏགས་ཟེར་མཁན་དེ་རྟོག་ཙམ་རྟོག་པས་བཏགས་ཙམ་བྱས་ནས་ངོ་བོ་ཉིད་ཀྱིས་མ་རང་མཚན་ཉིད་མ་གྲུབ་པ་རེད། ཨ་ནི་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་གནས་ལུགས་དེ་ཁོ་ན་ཉིད་དེ་ཨ་ནི་ངོ་བོ་ཉིད་གྲུབ་ཡོད་རེད། བྱས་ནས་ཨ་ནི་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཨ་ནི་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ། ཨ་ནི་ཀུན་བཏགས་རང་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་ནས་འོ་དེ་འདྲ་གསུངས་འདུག་ག། བྱས་ཙང་ལེགས་པར་རྣམ་པར་ཕྱེ་བ་ཟེར་ནས་གསུང་གི་ཡོད་རེད། གང་ལྟར་ཡང་ཨ་ནི་གནས་ཡངས་པ་ཅན་ལ་སོགས་པ་དེ་འདྲའི་གནས་ངེས་མེད་ལ་ཡང་ཨ་ནི་ཆོས་འཁོར་གསུངས་བཞག་པ་དེ་ཚོའི་ད་གཙོ་བོ་གཅིག་དེ་ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། བདེ་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་གིས་གསུང་གི་ཡོད་རེད། དེ་གཙོ་བོ་དེ་ནི་ཡུལ་ཅན་གྱི་འོད་གསལ་དེ་གསུང་ཡོང་གི་འདུག་ག། འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་དེ་དཔྱིས་ཕྱིན་པ་གསུངས་པ་རེད། ད་དེ་འདྲའི་གི་ཡུལ་གྱི་འོད་གསལ་སྒོམ་བྱེད་ཀྱི་བློ་འོད་གསལ་དེའི་རང་བཞིན་དུ་ཡོད་པའི་ཨ་ནི་འོད་གསལ་ཟེར་ཡ་དེ་ད་ཡུལ་ཅན་གྱི་འོད་གསལ་ལ་སྦྱར་ནས། འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ། འཁོར་ལོ་ཐ་མའི་ཁ་ཐུག་ལ་ཡུལ་ཅན་གྱི་འོད་གསལ། ད་དེ་འདུག་རྩལ་འདོན་བྱས་གསུངས་འདུག་བ། བྱས་ཙང་དེ་འདྲ་ཅིག་གིས་ད་གང་ལྟར་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཁོར་ལོ་བསྐོར་ནས། དེའི་ཚེ་དེའི་དུས་ད་གདུལ་བྱ་དཔེ་མང་པོ་ཅིག་གིས་ད་སྨིན་གྲོལ་གྱི་ལམ་ལ་བཀོད་བྱས་ཡིན་པ་རེད། ད་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ། འོ་དེ་ཚོའི་གྲས་ཀྱིས་ད་རྒྱལ་བའི་ཨ་ནི་བའི་གསུང་རབ་ཀྱི་དགོངས་པ་ཇི་ལྟ་བ་དང་ཇི་སྙེད་པ་དང་འབྲེལ་བའི་དེ་བརྗོད་བྱ་དེ་ཚོའི་གྲས་ཞིབ་པོ་ཅིག་གི་ཞིབ་ཚགས་པོ་ཐོག་ལ་མར་ད་འགྲེལ་བཤད་བསྐྱོན་ནས། ཨ་ནི་གང་ལྟར་མི་ཨ་ནི་གནས་བརྟན་ག་རེ་དེ་འོད་སྲུང་ཆེན་པོ་ལ་སོགས་པ་དེ་ཚོའི་གྲས་ཀྱིས་ད་སྟོན་པའི་གཏད་རབས་བདུན་བྱས་ནས། འོ་ད་ཨ་ནི་དེ་ཚོའི་གྲས་ཀྱིས་མར་ཅིག་འདུལ་བའི་གཞུང་དེ་ཚོའི་གྲས་གཙོ་བོ་བྱས་ནས་མར་བསྟན་རྒྱུན་འཛིན་པ་གནང་། དེ་ནས་ག་ལེ་ག་ལེ་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཐོག་ལ་ཡང་དོ་སྣང་རུ་ཏོག་ཙམ་ད་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙང་ནས་གཙོ་བོ་འདིར་བཞག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་རྩད་གཅོད་བྱེད་མཁན་བརྟག་དཔྱད་བྱེད་མཁན་དེ་འདྲའི་ཅིག་གི་ད་གང་ལྟར་གདུལ་བྱ་ཡང་རིམ་པས་རིམ་པས་སླེབས་ཡོང་མཁན་ཆགས་ཡོང་དུས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གའི་གཙོ་བོ་རིགས་པའི་ལམ་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྣམ་གཞག་འདི་ངོ་སྤྲོད་གནང་ནས་ལུང་ཙམ་ལ་སྐྱབས་སུ་མཆི་བ་མིན་པ་བྱས། འོ་ད་འདུག་ཟེར་ནས་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་རིགས་པའི་སྒོ་ནས་ད་གཏན་ལ་ཕབ་ནས་གསུང་ཡག་འདི་ཕལ་ཆེར་ལེགས་སྦྱར་གྱི་ཆོས་བརྒྱུད་འདི་གཙོ་བོ་རེད་ཤག་ད་ནཱ་ལེནྡྲ་ནས་འདུག་ཟེར་ཡག་ད་དར་སྤེལ་ཨེ་ནི་ཤུགས་ཆེན་པོ་བྱུང་བ་ཞིག་རེད། དེ་ལ་ངས་ནམ་རྒྱུན་ནཱ་ལེནྡྲའི་པཎ་གྲུབ་17་ཟེར་ནས་ད་བཤད་བསྡད་ཡག་དེ་ཡིན། དེ་གི་ད་ང་ཚོ་ད་གཞུང་ད་ལྟ་ལྟ་གི་ཡོད་རེད། པཎ་གྲུབ་17་གྱི་གཞུང་དེ་ང་ཚོ་སློབ་སྦྱོང་བྱེད་ཡག་གི་སློབ་དེབ་ནང་བཞིན་བྱས་ནས་བརྩི་གི་ཡོད་རེད། ཟེར་ད་ག་འདྲ་འདུག་བྱས་ནས་ཨེ་ནི་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2600་སྐོར་ད་འདུག་ཕྱིན་བྱས་ཡོངས་གྲགས་འཕགས་པ་གནས་བརྟན་པའི་ལུགས་ཀྱི་གསུང་སྟངས་བྱས་པ་ཡིན་ན་ད་འདུག་ཕྱིན་པ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་བར་སྐབས་ཅིག་ད་རྒྱ་གར་རང་ལ་ཆ་བཞག་ནས་དར་རྒུད་མང་པོ་བྱུང་ཡོད་རེད་དེ། ཡིན་ནའི་རྩ་བ་སངས་རྒྱས་ཀྱི་བསྟན་པ་དེ་དུས་ད་ལྟ་ཡིན་ནའི་ད་གནས་བསྡད་མཁན་ཅིག་རེད་བ། ལྷག་པར་དུ་ཡང་ཨེ་ནི་ཅིག་མི་རྣམ་དཔྱོད་ཅན་གྱི་འདུག་ཞིབ་འཇུག་བྱེད་མཁན་ལུང་ཙམ་ལ་ཡིད་ཆེས་མ་བྱེད་པ་བྱས་ནས་རིགས་པའི་ལམ་ནས་འདུག་ཞིབ་འཇུག་བྱེད་མཁན་གྱི་ཨེ་ནི་ད་ག་ད་རྟོགས་པ་དང་ལྡན་པ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྗེས་སུ་འབྲང་བ་མ་གཏོགས་ལུང་ཙམ་ལ་རྗེས་སུ་མི་འབྲང་མཁན་དེ་ཚོའི་གྲས་ཀྱི་ད་གཞི་ནས་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་བ། ད་དེ་འདྲ་ཞིག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་ངས་ང་ཚོ་ཇ་ཚ་བོ་བཞེས་ཐུབ་ཡིན་ད། ད་ཇ་ཡང་རླངས་པ་བརྒྱབ་བྱས་ད་འདི་ཚ་ཐོག་ལ་བཞེས་དགོས་རེད་བ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་སྤྱད་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ད་འདུག་སེ་བསམ་བློ་བཏང་པ་ཡིན་ན་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་གདུལ་བྱའི་ཁམས་དང་མོས་པ་དང་ཨ་ནི་ཅིག་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གདུལ་བྱ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་གསུང་སྟངས་མི་འདྲ་མི་འདྲ་དེ་འདྲ་ཡོད་པ་རེད། དཔེར་ན། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ། བྱས་ཏེ་ཨ་ནི་ཕུང་པོ་འདི་ཁུར་ལྟ་བུ་ལ་བརྩིས་པ་ན། ཨ་ནི་གང་ཟག་དེ་ཁུར་ཁུར་མཁན་དེ་བྱས་ནས། བྱས་ཙང་ཁུར་ཁུར་མཁན་དེ་ཨ་ནི་ཁུར་ཕུང་པོ་ལས་ལོགས་སུ་ཡོད་པ་འདྲ་བོ་ཅིག་གསུངས་ནས། ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་འདྲ་བོ་གསུངས་འདུག་ག། ད་ཡང་གཞུང་འགའ་ཞིག་ཡང་བཅོམ་ལྡན་འདས་ཀྱི་གསུང་འགའ་ཞིག་གི་ནང་ལོགས་ལ་ཡང་ཨ་ནི་ག་རེ་གང་ཟག་མེད། ཨ་ནི་ལས་ཡོད་གསུང་ཡ་འདྲ་བོ་དེ་འདྲའི་ཡང་གསུངས་ཡོད་རེད། ཨ་ནི་གཞུང་འགའ་ཞིག་གི་ནང་ལོགས་ལ་ཡང་ཨ་ནི་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་དེ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། དེ་ཚང་མ་ལོ་ཨ་ནི་ཕྱིའི་གཟུང་བའི་ཆོས་དེ་ཚོའི་གྲས་དེ་ནང་འཛིན་པའི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ཤར་བ་མ་གཏོགས་ཨ་ནི་ནང་འཛིན་པའི་ཤེས་པ་ལས་རྫས་ཐ་དད་པའི་ཕྱིའི་གཟུང་བ་ཡོད་མ་རེད་ཟེར་ནས་ཕྱི་དོན་བཀག་ཡོད་རེད། ད་ཡང་གཞུང་འགའ་ཞིག་ནང་ལོགས་ལ་ཨ་ནི་ཕྱི་གཟུང་བ་དང་ནང་འཛིན་པ་དབྱེ་བ་མེད་པ་བྱས་ནས་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་མེད། དཔེར་ན་འདི་དེ་ཤེས་རབ་སྙིང་པོའི་ནང་ཆ་བཞག་ན་ད་གཟུགས་དངོས་སུ་བཟུང་ནས་ཨ་ནི་ཚོར་བ་དང་འདུ་བྱེད་ཕུང་པོ་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་ད་ངོ་བོ་ཉིད་གྲུབ་པས་སྟོང་ཡིན་སྟོང་ཡིན་སྟོང་ཡིན་ཟེར་གསུང་གི་འདུག་ག། ད་ཤེར་ཕྱིན་གཞུང་འདི་ཚོའི་ནང་ལོགས་ལ་གཞིའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཐམས་ཅད་ཨ་ནི་མིང་ཙམ་བརྡ་ཙམ་ཡིན། གཞི་དེ་དང་འབྲེལ་བའི་ལམ་གྱི་རྣམ་གཞག་དེ་ཚོའི་གྲས་དེ་ཕར་ཕྱིན་བཅུ་དང་འོ་དེ་ཚོའི་གྲས་དེ་ བྱང་ཕྱོགས་སོ་7་ལ་སོགས་པ་དེ་ཚོ་ཚང་མ་ལོ་མིང་ཙམ་བརྡ་ཙམ། དེ་ནས་ཡང་གཞན་འབྲས་བུའི་ས་ལ་ཡ་ཨེ་ནི་སྟོབས་དང་མི་འཇིགས་པ་བཞི་ལ་སོགས་པ། སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་དེ་ཚོའི་གྲས་མར་གསུངས་ནས། དེ་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་བྱས་ནས། མདོར་ན་གཞི་དང་ལམ་དང་འབྲས་བུའི་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཞིག་མ་གཏོགས་ནི་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ནས་གསུངས་འདུག་བ། ད་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་མི་འདྲ་བ་མང་པོ་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་བཅོམ་ལྡན་འདས་རང་གིས་གསལ་བཤད་ཞིག་གནང་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་ཨེ་ནི། བཅོམ་ལྡན་འདས་ཀྱིས་ཨེ་ནི་གསུང་བ་རྒྱུ་མཚན་དུ་བྱས་ཏེ་དེ་དེ་བཞིན་ནོ་ཟེར་ནས་བརྩི་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨེ་ནི་དོན་གཅིག་ལ་ཡང་ཞིབ་འཇུག་བྱས་ནས། རྒྱབ་རྟེན་རིགས་པ་ག་རེ་འདུག་ག། རྒྱབ་རྟེན་ཚད་མ་ག་རེ་འདུག་ག། གསུང་འདི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པས་གནོད་པ་ཡོད་མེད་འདི་བརྟག་དཔྱད་བྱེད་དགོས་རེད། ཨ་ནི་བརྟག་དཔྱད་བྱས་པའི་མཇུག་ལ་ཡང་ཚོད་ལྟ་བྱེད་དགོས་རེད། བརྟག་དཔྱད་བྱས་ནས་རིགས་པའི་རྒྱབ་རྟེན་ཡོད་པ། རིགས་པས་གནོད་པ་མེད་པ། ཨ་ནི་ཚོད་ལྟ་བྱས་ཡོང་དུས་ཙ་ནས་ངོ་ཐོག་ཅིག་སེམས་ལ་ཡང་འགུལ་སྐྱོད་ཐེབས་ཡ་ཅིག་ཡོང་བ་ཅིག་གི་ར་འཕྲོད་ཡ་ཡོང་གི་འདུག་ན། ཨ་ནི་ངའི་བཀའ་དེ་ཨ་ནི་ཡང་དག་པར་ཁས་ལོངས། དེ་འདྲའི་གསུང་མཁན་དེ་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་བྱུང་ཡོད་རེད་དེ། དེ་འདྲའི་གསུང་མཁན་དེ་སྟོན་པ་ཤཱཀྱ་སེང་གེ་གཅིག་པུ་མ་གཏོགས་ཕལ་ཆེར་མེད་པའི་བཟོ་ཅིག་རེད། དེའི་ཨེ་ནི་ཅིག་པཱ་ལིའི་གཞུང་ད་སྡེ་སྣོད་གསུམ་དེ་ཚོ་བྱས་ནས་གཙོ་བོ་འདུལ་བའི་འགྲོ་སྟངས་དེ་ཚོ་བྱས་གསུངས་བྱས་ཡོད་རེད། ད་ག་ནང་བཞིན་ཞི་གནས་དང་ལྷག་མཐོང་སྐོར་ཨེ་ནི་བསླབ་པ་གསུམ་བྱས་ནས་འོ་ད་འདུག་སེ་ཡོད་རེད་དེ། ཡིན་ནའི་དེ་འདྲའི་རིགས་པས་དཔྱད་པ་བྱེད་ཡ་དེ་དེ་ཙམ་ཤུགས་ཆེན་པོ་ཅིག་ཡོད་ས་མ་རེད། རིགས་པས་དཔྱད་པ་བྱེད་ཡ་དེ་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་སྐབས་ནས་མར་ཨེ་ནི་རིགས་པས་དཔྱད་པ་བྱེད་ཡ་དེ་ཤུགས་ཆེན་པོ་ཅིག་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་གི་ད་ཚན་རིག་ཡར་རྒྱས་ཤ་ཕྱིན་ཡོད་རེད། ཚན་རིག་ཟེར་ཡ་དེ་ཅིག་ལུང་ཅིག་ཡིད་ཆེས་བྱས་ནས་བཤད་ཀྱི་ཡོད་མ་རེད་པ། ཁ་ཐུག་ཁ་ཐུག་ཁ་ཐུག་ཞིབ་འཇུག་བྱས་ཞིབ་འཇུག་བྱས་ཞིབ་འཇུག་བྱས་ནས་འདུག་ཟེར་ནས་ད། ཞིབ་འཇུག་བྱས་བརྟག་དཔྱད་བྱས་ཚོད་ལྟ་བྱས་འདུག་ཟེར་ནས་ར་འཕྲོད་ཡ་ཞིག་འདུག་ན། དེ་མི་གཅིག་གིས་ཅིག་དག་སྣང་ལ་བྱུང་བ་ཟེར་དེ་གས་མིན་པ་བྱས། མི་གཅིག་གིས་བརྟག་དཔྱད་བྱས། དེའི་བརྟག་དཔྱད་བྱེད་སྟངས་ད་ག་ནང་བཞིན་ཅིག་གིས་མི་གཞན་དག་ཅིག་གིས་ད་ག་ནང་བཞིན་བྱས་ནས་ཡོང་དུས་ར་འཕྲོད་ཡ་ཞིག་འདུག་ན། ཨེ་ནི་ད་དེ་ཨེ་ནི་ག་ཚོད་རེད། དེ་ཡིན་པ་ལ་འདུག་ཐག་བཅད། མི་གཅིག་གིས་གཅིག་རིག་པ་རུ་གཅིག་གཅིག་བཏང་ནས་གཅིག་གཉིས་བསྡད་པ་དེ་གཅིག་པོ་ལ་ཆ་མ་བཞག་པ་བྱས། རོགས་པ་གཅིག་གིས་མཐུན་སྣང་དུ་གྲུབ་བསྡད་པ་ཞིག་ཡོད་པ་ཡིན་ན། ཨེ་ནི་ད་ཡོངས་གྲགས་ཁས་བླངས་བྱས་ཁས་ལེན་བྱེད་ཡ་འདུག་སེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དུས་ད་རེས་དུས་ད་ལྟ་འདྲ་བོ་གཅིག་གིས་ད་སྤྱིར་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་གྱི་འགྲོ་སྟངས་འདི་ཤུགས་ཆེན་པོ་དར་རྒྱས་ཕྱིན་ཡོད་རེད། ཨ་ནི་ལྷག་པར་ཚན་རིག་གི་ད་ཡར་རྒྱས་ཕྱིན་ནས་འདུག་སེ་དཔྱད་པ་བྱེད་ཡག་གི་ད་རྣམ་དཔྱོད་རུ་ཆེ་རུ་ཕྱིན་པ་དང་དཔྱད་པ་བྱེད་ཡག་ལ་དང་དོད་བྱེད་ཡག་ཅིག་གི་འདུག་སེ་སླེབས་ཡོང་དུས་ཙང་ནས། ཨ་ནི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་དེ་ཏག་ཏག་རན་པོ་ཡོད་བསྡད་པ་ཞིག་འདུག་བ། སྔོན་མ་ད་ཨའིན་སི་ཊའིན་ཟེར་གྱི་ཚན་རིག་མཁས་པ་དེ་གིས་འདུག་བཤད་ཡོད་རེད། མ་འོངས་པ་ལ་ཡང་ཚན་རིག་ཡར་རྒྱས་ཕྱིན་པ་དེ་མཉམ་དུ་ལ་ཨ་ནི་ནང་པའི་ཆོས་དེ་མཉམ་དུ་ལ་འགྲོ་ཐུབ་ཀྱི་རེད་ཟེར་ཅིག་བཤད་ཡོད་རེད། ད་དེ་རིང་ཁ་སང་ཆ་བཞག་ནས་ད་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ནའི་ང་ཚན་རིག་པ་མང་པོ་འབྲེལ་བ་བྱེད་ཀྱི་ཡོད་རེད། ངོ་ཤེས་ཡོད་རེད། འདས་པའི་ལོ་30་ལྷག་ཙམ་འདུག་ཕྱིན་པ་རེད། ས་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལོ་2600 700འི་གོང་ལ་ཡང་གསུངས་བཞག་པ་དེ་དུས་ད་ལྟ་གཞི་ནས་ཅིག་དེ་དོ་སྣང་གསར་པ་སླེབས་ཡག་བཟོ་འདྲ་དེ་འདྲའི་ཅིག་སྒང་ལ་སླེབས་བསྡད་ཡོད་རེད། འོ་ད་དེ་སྟོན་པས་གསུངས་བཞག་པ་དེ་རིགས་པའི་དཔྱད་པ་བྱས་ནས། རིགས་པའི་ལམ་ནས་དཔྱད་ནས་ཨ་ནི་ཐག་བཅད་ཡ་ཞིག་མ་གཏོགས་ལུང་ཙམ་ལ་བརྟེན་ནས་ཐག་བཅད་ཡ་མིན་པ་ཅིག་གསལ་པོ་འདུག་ག་ད་དེ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ད་དེ་ལྟ་བུའི་སངས་རྒྱས་པའི་ཆོས་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་འཛམ་གླིང་ཡོངས་གྲགས་ལ་ཡ་གང་ལྟར་རྒྱ་གར་གྱི་རེད། ཨ་ནི་ནང་པའི་ཆོས་ ཨེ་ནི་རྒྱ་གར་འཕགས་པའི་ཡུལ་ནས་བྱུང་བསྡད་པ་ད་འཛམ་གླིང་ཡོངས་གྲགས་རེད། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་དེ་དཔལ་ནཱ་ལེནྡྲ་ནས་ཕེབས་བསྡད་པ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིས་དེ་གང་ལྟར་འཕགས་ཡུལ་གྱི་ད་གང་ལྟར་མཁས་པའི་སྐྱེས་བུ་དེ་འདྲ་ཡིན་པ་ད་ཚང་མ་ལ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཐོག་ནས་བཤད་པ་ཡིན་ན་འབྱུང་ཁུངས་རྒྱ་གར་རེད། བོད་མ་རེད། རྒྱ་ནག་ཡང་མ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་དེ་རྒྱ་གར་གྱི་ཆོས་གྲོགས་ཚོ་ལ་ཡ་ཨེ་ད་ནང་ཆོས་འདུག་སེ་ཞུ་ཡག་གི་གོ་སྐབས་བྱུང་བ་དེ་ཞེ་དྲག་གི་བོད་ཀྱི་ད་སྐལ་བ་བཟང་པོ་བྱུང་། ཞེ་དྲག་དགའ་པོ་བྱུང་། ག་རེ་ཟེར་ལབ་ན། སངས་རྒྱས་པའི་ཆོས་དེ་རྒྱ་གར་ནས་བྱུང་བ་རེད། ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་རྒྱ་གར་ནས་བྱུང་བ་རེད། དེའི་དེ་གི་ལེགས་བཤད་བརྩམས་བཞག་པ་དེ་ཚོ་གྲས་པཱ་ལི་གི་སྐད་ནང་ལ་ཡོད་རེད་ལ། ཨེ་ནི་ད་རིགས་པའི་ལམ་ནས་ཅིག་དཔྱད་པ་བྱེད་ཡ་དེ་ཚོ་གྲས་མང་ཆེ་དེ་ལེགས་སྦྱར་ཆོས་བརྒྱུད་ནང་ལ་ཡོད་རེད། ད་དེ་རིང་ཁ་སང་ཨེ་ནི་པཱ་ལི་གི་གཞུང་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་དང་ཀམ་བོ་ཌི་ཡ་དང་ལའོ་སི་དེ་ཚོ་ནང་ལ་དངོས་གནས་ཅིག་པཱ་ལི་གི་གཞུང་ལ་བརྟེན་ནས་ཨེ་ནི་གང་ལྟར་མི་བསླབ་པ་གསུམ་གྱི་ཉམས་བཞེས་དེ་ཚོ་གྲས་གང་ལྟར་སྡེ་སྣོད་གསུམ་གྱི་འཆད་ཉན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་བཞེས་དེ་ཚོ་གྲས་ཞེ་དྲག་ཡག་པོ་ཡོད་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་བདག་པོ་རྒྱག་མཁན་དེ། ད་ལོ་རྒྱུས་ཀྱི་ཐོག་ནས་མར་བརྩིས་པ་ཡིན་ན་ད་རྒྱ་ནག་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་མཁས་པ་དེ་འདྲའི་ཞེ་དྲག་ཉུང་ཉུང་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་བདག་པོ་རྒྱག་མཁན་གྱི་ནང་ནས་དངོས་གནས་དྲང་གནས་ཀྱི་དཔེ་ལེགས་བཤད་དཔེ་པོ་ཏི་དཔེ་ཁྲི་ཕྲག་ཡོད་བསྡད་པ་དེ་ཕལ་ཆེར་བོད་གཅིག་པོ་རེད་ཤག་ཟེར། ད་ཡིན་ནའི་ད་བོད་ཀྱི་གནས་སྟངས་དེ་འདྲ་ཞིག་སྒང་བསྡད་བསྡད་ཡོད་རེད། གང་ལྟར་ཡང་ཉིད་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་མར་ཡོང་བསྡད་པ་དཔེ་དངོས་གནས་དྲང་གནས་ཀྱི་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཡོད་བསྡད་པའི་ཆོས་བརྒྱུད་ཟབ་ཅིང་བརླིང་བ་དེ་བདག་པོ་རྒྱག་མཁན་དེ་རྒྱ་གར་ལ་བདག་པོ་རྒྱག་དགོས་རེད། རེད་པ། ས་དེ་འདྲ་ཡིན་དུས་དེ་རིང་དེ་བར་སྐབས་ད་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་ཆོས་ཀྱི་ཐོག་ལ་དོ་སྣང་གསར་པ་ཅིག་སྔ་མོ་དྷརྨ་པཱ་ལས་ཨ་ནི་ནང་པའི་ཆོས་ཚོགས་ཤིག་དང་བཙུགས་བྱས་མང་པོ་དེ་སོ་སའི་ཊི་བཙུགས་བྱས་འདུག་ཟེར་རེད། ཨ་ནི་གཞུག་གུ་ཌོག་ཊར་ཨམ་བེད་ཀར་ནང་ཆོས་ལ་དོ་སྣང་གསར་པ་གནང་བྱས་དེ་འདྲས་ཀྱི་ཐོག་ནས་རྒྱ་གར་ནང་ལ་དོ་སྣང་གསར་པ་ཞིག་སླེབས་ཡོད་རེད། ད་བར་སྐབས་ནས་རྒྱ་གར་གྱི་མཁས་དབང་དེ་འདྲས་ཀྱི་ནང་ལོགས་ནས་ཅིག་ནང་ཆོས་ལ་ཡང་དོ་སྣང་དེ་གཞི་ནས་ཡང་ད་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ད་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ནང་ཆོས་ད་རྒྱ་གར་རང་གི་ཕ་མེས་ཀྱི་ཆོས་རེད། བྱས་ཙང་ཀ་ལོ་2000་གོང་ནས་ཨ་ནི་རྒྱ་གར་གྱི་ནང་པའི་ཆོས་འདི་ཕལ་ཆེར་འཛམ་གླིང་ཨེ་ཤ་ཡ་ཡོངས་རྫོགས་ལ་ཨ་ནི་རྒྱ་གར་གྱི་ད་ཆོས་ལུགས་གཅིག་གིས་ཁྱབ་པའི་བཟོ་ཅིག་རེད་ད། ས་འདི་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་རྩ་བའི་འབྱུང་ཁུངས་འདི་རྒྱ་གར་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་བདག་པོ་རྒྱག་མཁན་དེ་རྒྱ་གར་རེད་མ་གཏོགས་གཞན་དག་མི་འདུག་ག་ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་དེ་དོ་སྣང་གནང་། ཅིག་ཨ་ད་དེ་གི་སློབ་གྲྭ་སྤུ་གུ་ཚོའི་ལེགས་སྦྱར་སྐད་ཀྱི་ཐོག་ལ་ཨ་ནི་ཤེས་རབ་སྙིང་པོ་གསུངས་བྱས་ཞེ་དྲག་ཟླ་ཉིན་ནས་འདུག་སྟོན་པ་རེད་པ། ཞེ་དྲག་ཡག་པོ་འདུག་སང་ད་ག་ད་ཨ་ནི་ཕ་མེས་ཀྱི་ད་གཅེས་ནོར་ཅིག་ད་དེ་གཞི་ནས་ད་རྒྱ་གར་ནང་ལ་ཅིག་ཉམས་གསོ་བྱེད་ཡག་ཅིག་གི་ད་དུས་ཚོད་སླེབས་བསྡད་ཡོད་རེད་ལ། འོ་ད་དེ་ཁྱེད་རང་ཚོས་དེ་ཐུགས་སྣང་གནང་པ་དེ་ཧ་ཅང་དགའ་པོ་བྱུང་། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཡང་ད་རྒྱ་གར་སླེབས་ནས་ལོ་ད་58 59་དེ་འདྲ་ཞིག་མཚམས་ལ་ད་སླེབས་བསྡད་ཀྱི་ཡོད་རེད། ངའི་མི་ཚེ་མང་དེ་འདི་དགོས་ཡ་མི་འདུག་འདི་རྡོག་སྒྲིག་གི་སོ་སོ་བླུགས་ཤག་ཤག་ལ་ཟན་ཡང་ཁོ་ཡག་པོ་ཞིག་བསྡད་ན་ད་ག་འགྲིག་གི་དེ། བྱས་ནས་ཨ་ནི་རྒྱ་གར་དེ་ཨ་ནི་འཛམ་བུ་གླིང་གི་ཆོས་ལུགས་ཆ་ཚང་གཙོ་བྱས་ཚང་མ་ཡོད་བསྡད་པ་ཅིག་གི་ལུང་པ་ཅིག་རེད་འདུག་རེད་འདུག་ནང་པ་མ་དར་གོང་ནས་ཕལ་ཆེར་ལོ་སྟོང་ཕྲག་གསུམ་བཞི་དེ་གྲངས་ཅན་པའི་ད་ཆོས་བརྒྱུད་འདུག་དར་ནས་འདི་ཡི་འདི་གི་ད་བསམ་བཏང་ནས་བྱུང་བ་རེད་བ། མིའི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་འདུག་ཞིབ་འཇུག་བྱས་ཞིབ་འཇུག་བྱས་ཞིབ་འཇུག་བྱས་བསམ་བཏང་ནས་ད་འདི་འདྲའི་གི་ཐོག་ནས་ད་ག་འདྲ་ལོ་སྟོང་ཕྲག་གསུམ་ལྷག་གོང་ནས་རྒྱ་གར་ནང་དོ་སྣང་དེ་འདྲ་བྱུང་བ་རེད། དེ་ནས་ཨེ་ནི་གྲངས་ཅན་པའི་ནང་ལས་གྲངས་ཅན་པ་ལྷར་བཅས་པ་དང་ལྷ་མེད་པ་ཟེར་ནས་གཉིས་ཕྱེ། དེ་ནས་གྲངས་ཅན་ལྷ་མེད་པ་ཟེར་ཡ་དེ་གིས་ད་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་ནས་མར་བྱས་ནས་གཅེར་བུ་པ་རེད་ཤག་གཅེར་བུ་པས་སྲོག་ལ་ཐོག་མ་ཡོད་མ་རེད། དེ་འདྲ་ཡིན་དུས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བྱས་ནས་ད་གཅེར་བུ་པ་དེ་གཅིག་བྱས། དེ་ནས་འདིའི་གཞུག་གུ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། གོ་ཏམ་བུདྡྷ། དེ་ད་ལྟ་གྲུབ་ཀྱི་ཐོག་ནས་གཅེར་བུ་པ་འདྲ་བོ་ཡོད་ད། ད་བདག་ད་གཅེར་བུ་པས་བདག་ཁས་ལེན་གྱི་ཡོད་རེད། སངས་རྒྱས་པས་བདག་མི་ཤེས་པ་རེད། ཤེས་འཇིག་རྟེན་བཀོད་པ་པོ་མི་འདོད་པ། སྲོག་ལ་ཐོག་མ་མེད་པ། འདུག་ཟེར་ནས་ཨ་ནི་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དེ་འདྲའི་ཐོག་ནས་མར་ཡོང་ཡ་དེ་གྲངས་ཅན་ལྷ་མེད་པ་དེ་གཅིག་གཅེར་བུ་པ་དེ་གཉིས། ཨ་ནི་སངས་རྒྱས་པའི་ཆོས་དེ་གསུམ། ད་དེའི་དེ་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ད་མང་པོ་ཡོད་པའི་ནང་གི་དམིགས་བསལ་ཅན་ཆགས་བསྡད་ཤག་དེ་ནས་རྒྱ་གར་གྱི་ད་མུ་སྟེགས་པའི་གཞུང་ལུགས་ནང་ལོགས་ལ་ཨ་ནི་འཇིག་རྟེན་བཀོད་པ་པོ་ཚངས་པས་བྱས་པ་རེད་ཟེར་ཡ་རེད། ཨ་ནི་ཚངས་པ་ཟེར་དུས་ཡང་སྐབས་རེ་རྦད་དེ་ཅིག་ཁོ་རང་དམིགས་བསལ་གྱི་ཅིག་དཔེར་ན་གྲངས་ཅན་པའི་སྤྱི་གཙོ་བོ་ཟེར་ནས་བཤད་པ་ནང་བཞིན་དེ་འདྲའི་ཅིག་ཁོ་རང་རང་བཞིན་ཁྱད་པར་བ་དེ་འདྲའི་སྒང་ལ་བསམ་བློ་གཏོང་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། མི་འདྲ་ཏོག་ཙམ་འདུག་བ། ད་གང་ཟག་དེ་འདྲ་ཞིག་གང་ཏག་ཏག་རང་ཚངས་པ་ཟེར་དུས་གང་ཟག་ལྷ་རུ་དེ་འདྲ་ཞིག་རང་དགོངས་པ་བཞེས་ཀྱི་ཡོད་ན་མེད་ན་མི་འདྲ་ཡོད་ས་རེད། བྱས་གང་ལྟར་ད་རྒྱ་གར་ནང་ལོགས་ལ་ཡ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་དེ་འདྲ་ད་རྒྱ་གར་ལ་བྱུང་བ་རེད། ད་ལོ་2000་ཨ་ནི་ཙམ་གོང་ནས་ཨ་ནི་Middle East་ནང་ལོགས་ལ་ཡ་ཐོག་མར་ཕལ་ཆེར་Judaism་རེད་ཤག Judaism་འཇུའུ་གི་ཆོས་ལུགས། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། དེ་ནས་མར་ཨ་ནི་ཡེ་ཤུ་ཆོས། ཁ་ཆེ་ཆོས། དེ་ཡི་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་རེད། ད་ལྟ་དེ་འདྲའི་ཅིག་གི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་འཇིག་རྟེན་བཀོད་པ་པོ་ཨ་ནི་མི་འདོད་མཁན་གྱི་ཆོས་བརྒྱུད་དང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་བྱས་འདུག་སེ་འདུག་ག་ད་ཆོས་བརྒྱུད་དེ་ཡི་དེ་ཚང་མ་ལོ་རྒྱ་གར་ནང་ལ་ཡ་ད་ཆོས་བརྒྱུད་དེ་ཡི་དེ་ཚང་མ་ལོ་ཡོད་རེད། ད་ཨ་ནི་ཆོས་བརྒྱུད་དེ་ཡི་དེ་ཚང་མ་ལོ་གི་མི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཨ་ནི་རང་ཁྲིམས་སྲུང་ཡ་བྱས་ནས་ད་ཆོས་ལུགས་དེ་ཡི་དེ་ཚང་མ་ལོ་གསུང་གི་ཡོད་རེད། གཙོ་བོ་བྱམས་བརྩེའི་ཉམས་ལེན་སྟོན་མཁན་ཆོས་ལུགས་དེ་ཡི་དེ་ཚང་མ་ལོ་ཆགས་བསྡད་ཡོད་རེད། བྱམས་བརྩེ་གོང་འཕེལ་ཡོང་ཡ་གི་དོན་དག་ལ་ཡ་ཨ་ནི་ལྟ་གྲུབ་མི་འདྲ་བ་བྱས་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ་དེ་ཡི་དེ་བྱམས་བརྩེ་ཡར་རྒྱས་གཏོང་ཡ་རེད། འཇིག་རྟེན་བཀོད་པ་པོ་དཀོན་མཆོག་དེ་བརྩེ་བའི་བདག་ཉིད་རེད། ཨ་ནི་ང་རང་ཚོ་བརྩེ་བའི་བདག་ཉིད་ཀྱི་དཀོན་མཆོག་པའི་ཕ་ལྟ་བུ་དེ་གིས་བཀོད་བཞག་པ་ཞིག་ད་རེད་ཟེར་ཙ་ནས་ཁོ་སེམས་ནང་ལོགས་ལ་ཡ་ཅིག་གི་ད་ཕ་ཚང་གི་བུ་ཡིན་དུས་ཙ་ནས་ཨ་ནི་དངོས་གནས་དྲང་གནས་ད་བྱམས་བརྩེ་ལྡན་པའི་མི་ཞིག་བྱེད་དགོས་རེད་བསམ་པའི་བསམ་བློ་ཞིག་སླེབས་ཀྱི་རེད་བ། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། དེའི་ཚང་མ་ལོ་ཨ་ནི་དཀོན་མཆོག་གཅིག་གིས་བཀོད་པ་རེད། དེ་འདྲ་ཡིན་དུས་ཚང་མ་ལོ་སྤུན་མཆེད་ཆགས་འདུག་ག་སྤུན་ཟླ་ཆགས་འདུག་ག་ཡག་པོ་ཆགས་འདུག་ག་ལྟ་གྲུབ་དེ་གི་ཐོག་ནས་བྱམས་བརྩེ་ཡར་རྒྱས་གཏོང་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་རེད་འདུག་ག་ད་ཚུར་ཚུར་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་དཔེར་ན་གཅེར་བུ་པ་ལྟ་བུ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་དཔེ་བྱམས་བརྩེའི་ཉམས་ལེན་བྱས་ནས་འཚེ་བ་མི་བྱེད་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་འདུག་བ། ཨ་ནི་ཟས་དཀར་སྐྱོང་འདུག་བྱས་ནས་ད་འགྲོ་དེ་ཧ་ལས་པའི་ཤུགས་ཆེན་པོ་རེད་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ད་སངས་རྒྱས་པའི་ཆོས་ད་གང་ལྟར་ཅིག་འཚེ་བ་མེད་པ་གསུང་ཡ་དེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། འདུག་བྱས་ནས་ད་གང་ལྟར་དེ་རྒྱུ་མཚན་དེ་ད་བདག་ཉིད་བདག་གི་མགོན་བྱས་ནས་གང་ལྟར་སོ་སོའི་བདེ་སྡུག་དེ་སོ་སོའི་ལག་པར་ཡོད་རེད། གཞན་ལ་གནོད་པ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད། གཞན་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་རེད་བྱས་ནས། འཇིག་རྟེན་བཀོད་པ་པོའི་སྐད་ཆ་གང་མེད་པ་བྱས། གང་ལྟར་སོ་སོའི་བདེ་སྡུག་སོ་སོའི་ལག་པར་ཡོད་རེད། ལག་པར་ཡོང་སྟངས་དེ་གཞན་ལ་ཕན་བཏགས་ན་རང་ཇི་ཙམ་གྱིས་གཞན་ལ་ཡ་ཅིག་སེམས་ལ་ཕ་གི་ཅིག་བདེ་སྐྱིད་བྱུང་བའི་ཚོད་ཀྱིས་སོ་སོ་ལ་ཕན་གྱི་རེད། ལས་བཟང་པོ་འདི་དེ་ལ་ལས་བཟང་པོ་ཟེར་གྱི་ཡོད་རེད། ཇི་ཙམ་གྱིས་གཞན་ལ་ཡང་གནོད་པ་བྱས་ནས་ཕ་རོལ་པོའི་རྒྱུད་ལ་མ་སྐྱིད་པ་བྱུང་བ་ཡིན་ན། དེའི་ནི་ལས་དེ་སྡུག་བསྔལ་རེད། ལས་དེ་མི་དགེ་བ་རེད། སྡིག་པ་རེད། ས་དེ་འདྲ་ཡིན་དུས་ད་གཞན་ལ་ཕན་བཏགས་དགོས་རེད་ཟེར་ཏེ། རང་རྒྱུ་མཚན་དུ་བྱས་ཏེ་གཞན་ལ་ཕན་བཏགས་དགོས་རེད། གནོད་པ་སྐྱེལ་རྒྱུ་ཡོད་མ་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་གིས་ ཀུན་འབྱུང་རྒྱུ་མཚན་དུ་བྱས་ཏེ་གཞན་ལ་གནོད་པ་མ་སྐྱེལ་གཞན་ལ་ཕན་བཏགས་ཞེས་གསུང་གི་འདུག་བ། ས་ལྟ་གྲུབ་མི་འདྲ་རེད་དེ་གང་ལྟར་བསྒྲུབ་བྱ་དེ་བྱམས་བརྩེ་སྤེལ་ཡག་གི་གཅིག་གྱུར་ཆགས་ཀྱི་འདུག་བ། འོ་ད་དེ་ལྟ་བུའི་ཆོས་བརྒྱུད་མི་འདྲ་བ་དེ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ་དེ་དེ་ཚང་མ་ལོ་དངོས་གནས་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་ཆོས་བརྒྱུད་དེ་དེ་པའི་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཞི་བདེ་མཉམ་གནས་དང་གཅིག་གིས་གཅིག་གི་གུས་བརྩི་ཡོད་པ། ཕྲན་བུ་ཕྲན་བུ་ད་རྙོག་དྲ་ད་ཡོང་སྲིད་ཀྱི་རེད། ཡོང་གི་ཡོད་རེད། དེ་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ཞེ་དྲག་ཡག་པོ་རེད་ཤག་འོ་དེ་འདྲ་ཡིན་དུས་ད་རྒྱ་གར་ལ་ཡ་ཕ་མེས་ནས་ཅིག་འཚེ་བ་མེད་པའི་ལྟ་སྤྱོད་ཨ་ཧིམ་ས་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། དེ་དང་འབྲེལ་ནས་ད་ཨེ་ནི་ཆོས་ལུགས་ཚང་མ་ལོ་ཅིག་མཐུན་པོ་ཡོང་ཡ་ཅིག་ཨེ་ནི་འཚེ་བ་མེད་པའི་ལྟ་སྤྱོད་དང་འབྲེལ་ནས་ཡོང་དུས་ཨེ་ནི་སེ་ཀུ་ལར་ཟེར་བསྡད་ཡ་དེ། ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ལ་ཡ་ཨེ་ནི་གུས་བརྩི་བྱེད་དགོས་རེད། བྱམས་བརྩེ་བྱེད་དགོས་རེད། དང་ཨེ་ནི་ཆོས་ལུགས་མི་འདྲ་བ་ཡོད་པ་དེ་དེ་གང་ལྟར་བྱམས་བརྩེ་སྤེལ་མཁན་གཅིག་གྱུར་ཡིན་པ་ཅིག་གི་ཐོག་ནས་ཆོས་ལུགས་ཚང་མ་ལོག་ལ་ཡ་བརྩི་བཀུར་བྱེད་ཡ། བྱས་ཙང་སེ་ཀུ་ལར་ཟེར་བསྡད་ཡ་དེ་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱས། ཆོས་མེད་མཁན་ཚོ་ལ་བརྩི་བཀུར་བྱེད་ཡ་ཅིག་དེ་རྒྱ་གར་གྱི་སེ་ཀུ་ལར་ཟེར་ཡ་གི་གོ་བ་ཐུན་མོང་མ་ཡིན་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་འཕགས་པའི་ཡུལ་དེ་དངོས་གནས་འཛམ་བུ་གླིང་འདི་སྒང་ལ་དཔེ་མཚོན་བྱེད་ཐུབ་ཡ་ཞིག་རེད་ཤག་ཕྱོགས་གཅིག་ནས་པའི་ལྟ་གྲུབ་འདྲ་མི་འདྲ་མང་པོ་བྱུང་བསྡད་མཁན་ཅིག་གཉིས་ནས་ད་ཆོས་ལུགས་རིས་སུ་མ་ཆད་པ་དེའི་དེ་པའི་དངོས་གནས་ཅིག་ད་མཉམ་ཟ་མཉམ་འཐུང་བྱས་ནས་སྡོད་ཡ་ཡོད་བསྡད་པ་ཅིག་དེ་འདྲ་ཞིག་འདུག་ག་ད་དེ་འཛམ་བུ་གླིང་ལ་མིག་དཔེ་འོས་པ་ཅིག་རེད། ས་ད་དེ་རྒྱ་གར་གྱི་ཆོས་གྲོགས་ཚོ་ད་དེའི་དེ་ཁྱེད་རང་ཚོས་གང་ལྟར་གོམས་གཤིས་ཆགས་བསྡད་ཡོད་རེད། རྒྱ་གར་གྱི་ད་རིག་གཞུང་ཟེར་ནས་མི་འདུག་སྲོལ་རྒྱུན་རུ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དོ་སྣང་བྱས་བདག་པོ་སྐྱོན་ཡ་གལ་ཆེན་པོ་རེད། གཅིག་ང་རའི་ངོས་ནས་ཆ་བཞག་ནས་རྒྱ་གར་ལ་ཡ་ལོ་སྟོང་ཕྲག་གཉིས་ལྷག་རིང་གི་རིག་གཞུང་བརླིང་པོ་ཅིག་ཡོད་བསྡད་པ་དེ་ཡིན་དེ་བསྐྱར་གསོ་བྱེད་ཡག་ཐོག་ལ་ག་ཚོད་ཐུབ་ཐུབ་ཀྱིས་ངས་ཞབས་འདེགས་སྒྲུབ་བསམ་བསྡད་དེ་ཡོད། བྱས་ཙང་ང་ད་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་ལྟ་གྲུབ་འདྲ་མི་འདྲ་ཡོད་བསྡད་པ། ཡིན་ནའི་བསླབ་བྱ་དེ་བྱམས་བརྩེ་བཟོད་པ་ཆོག་ཤེས། ཨ་ནི་རང་ཁྲིམས་སྲུང་ཡག་དེ་འདྲའི་གི་གང་ལྟར་བསླབ་བྱ་གཅིག་གྱུར་བྱས་ནས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ང་ད་དེ་འཛམ་བུ་གླིང་འདི་སྒང་ལ་དེ་ལྟ་གྲུབ་འདྲ་མི་འདྲ་ཡོད་པ་འདི་འདྲའི་གི་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ད་འཇིག་རྟེན་བཀོད་པ་པོ་འདོད་ནའི་རེད། མ་འདོད་ནའི་རེད། ཡང་ཅིག་སྐྱེ་བ་སྔ་ཕྱི་འདོད་ནའི་རེད། མ་འདོད་ནའི་རེད། གང་ལྟར་ཆོས་ཕྱོགས་ཀྱི་ད་ལྟ་གྲུབ་དེ་ཚོའི་གྲས་དེ་ད་སོ་སོ་ཡང་སྤྱི་ཡོངས་བྱས་ན་ཡིད་ཆེས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཡང་དེ་ཚོའི་གྲས་བློ་ལ་བདེ་པོ་གང་མེད་ན་དེ་ཁས་མ་བླངས་ནས་འགྲིག་གི་རེད། ཆོས་དད་མེད་པ་ཞིག་བསྡད་ན་འགྲིག་གི་རེད། ད་མི་ཐབས་མེད་པ་དེ་ག་རེ་ཟེར་ན་མི་བཟང་པོ་བྱེད་པ་དང་། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་སྐྱོན་བཞག་གི་ཅིག་བྱམས་པ་དང་བརྩེ་བ་ཅིག་བཟོད་པ་ཟེར་མཁན་དེ་ཚོའི་གྲས་དེ་ད་མི་ལ་དགོས་མཁོ་འདུག་ག་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། ད་དུང་ཕྱུར་བཅུ་གྲངས་ཅིག་དམིགས་བསལ་ཆོས་ལ་དད་པ་ཡོད་མ་རེད། ད་དུང་ཕྱུར་60་ཅིག་ཆོས་ལ་དད་པ་ཡོད་པའི་ཁུངས་རེད་དེ། ཆོས་དད་དེ་ཆགས་སྡང་གི་ཨེ་ནི་ཡོ་བྱད་ཀྱི་བཟོ་ཕྱིན་བྱས། ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ངའི་ཆོས་དང་ཁོ་ཚོའི་ཆོས་ཟེར་ཡ་ཅིག་ང་དང་ཁྱོད་ཟེར་ཡ་སྐད་ཆ་ཅིག་སྒང་ལ་ཕྱིན་བྱས། ཆོས་དད་དེ་གིས་ཨེ་ནི་ཆགས་སྡང་སྐྱེ་ཡག་སྒང་ལ་ཡ་བའི་ཞབས་འདེགས་སྒྲུབ་མཁན་བཟོ་འདྲ་ཆགས་བྱས། ད་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ལུང་པ་གང་ཡོད་པའི་ཐོག་ལ་ད་དུང་ཆོས་དད་དེ་རྙོག་དྲ་བཟོ་ཡག་སྒང་ལ་ཕྱིན་ན་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། ས་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་དེ་གི་ངས་ཞུ་ཡ་དེ་རེད། རྒྱ་གར་ནང་ལ་ཆ་བཞག་ན་ད་ཆོས་ལུགས་གཅིག་གི་ཚང་མ་ལོག་གཅིག་གིས་གཅིག་ལ་ཡ་བོད་སྐད་མི་བརྩི་བཀུར་བྱས་བྱས། མི་ཆོས་ལུགས་མི་འདྲ་བ་ཡོད་པ་ཆོས་དད་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ངོས་ལེན་བྱས། སོ་སོ་སོའི་མི་ཆོས་ལུགས་དེ་བྱས་བྱས་ན་ཡག་པོ་རེད་ཟེར་འདུག་བསྡད་ཡ་དེ་ཡག་པོ་འདུག་ག་ཨ་ནི་ཆོས་དད་མེད་ན་ཡང་ གང་ལྟར་མི་ཞིག་ཡིན་ཕྱིན་ཆད་ལ། ཧ་ལམ་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཤིག་ཡིན་ཕྱིན་ཆད་ལ་བརྩེ་བ་ཟེར་དེ་དགའ་པོ་བྱེད་ཀྱི་འདུག་ག། ཁྱི་ཅིག་ཡིན་ནའི་རེད། ཞི་མི་ཅིག་ཡིན་ནའི་རེད། བྱ་རི་དྭགས་ཅིག་ཡིན་ནའི་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་ག། ཕར་ཅིག་སྡང་སེམས་གནོད་སེམས་བཅངས་ན་བྱ་རི་དྭགས་དེ་ཚོ་གྲས་ཀྱིས་མ་དགའ་བྱེད་ཀྱི་འདུག། ང་རང་ཚོ་མི་དེ་ལྟ་ཅི་སྨོས། ཨ་ནི་ལྷག་པར་དུ་ཡང་མིའི་སྤྱི་ཚོགས་ཟེར་ཡ་དེ་སོ་ཤལ་ཨེ་ནི་མལ། སྤྱི་ཚོགས་གཅིག་ལ་བརྟེན་དགོས་མཁན་ཅིག་ཆགས་འདུག་ག། མི་སྒེར་པ་གཅིག་ག་ཚད་ཀྱི་འཇོན་པོ་དང་ག་ཚད་ཀྱི་ཤེས་ཡོན་དང་གཅིག་ཡོད་པ་ཡིན་ནའི་གཅིག་གཅིག་ཀྱང་འཚོ་ཐུབ་ཡ་ཁོ་རང་ཁྱོན་མེད་པ། མིའི་སྤྱི་ཚོགས་ཁོ་རང་སོ་ཤལ་ཨེ་ནི་མལ་ཟེར་ནས་གང་ལྟར་ཚོགས་པ་ལ་བརྟེན་ནས་འཚོ་དགོས་ཡ་ཅིག་རང་བཞིན་ཆོས་ཉིད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཚོགས་པ་ལ་བརྟེན་དགོས་མཁན་ཕྱིན་པ་ཡིན་ན། སོ་སོའི་མི་ཚེ་བརྟེན་ས་དེ་ཚོགས་པ་དེ་བརྟེན་དགོས་ཀྱི་རེད། ཚོགས་པ་དེ་ཁྲོས་བྱས། ཨ་ནི་ཅིག་ཞེ་སྡང་བྱས། ཕྲག་དོག་བྱས། འགྲན་སེམས་བྱས་ཕྱིན་པ་ཡིན་ན་སྐྱིད་པ་ཡོང་ཡ་ཡོད་མ་རེད། ཚོགས་པ་ལ་བརྟེན་ནས་འཚོ་དགོས་ཡ་ཅིག་ནི་ཡིན་པ་རེད། དེ་འདྲ་ཡིན་དུས་ཕན་ཚུན་གཅིག་གིས་གཅིག་ལ་ཡ་བརྩེ་བ་བྱས། གཅིག་གིས་གཅིག་ལ་གུས་པ་བྱས། གཅིག་གིས་གཅིག་ལ་ཤ་ཚ་བྱས་བྱས། ཏོག་ཏོག་ཙམ་མི་མཐུན་པ་བྱུང་བ་ཡིན་ནའི་བཟོད་པ་སྒོམ། དེ་འདྲའི་ཅིག་བྱེད་ཀྱི་ཡིན་ན་ཨེ་ནི་ང་རང་ཚོའི་སྤྱི་ཚོགས་ཀྱི་རང་བཞིན་གྱི་གནས་སྟངས་སོ་ཤལ་ཨེ་ནི་མལ་དེའི་གནས་སྟངས་དང་ཁོ་མཐུན་པ་ཞིག་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་བཟང་པོ་ཅིག་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག། འོ་ད་འཛམ་བུ་གླིང་འདི་སྒང་ལ་ང་ཚོ་མི་དུང་ཕྱུར་70ཅིག་ཡོད་རེད། 70ཙམ་ཅིག། ད་ཨ་འདི་དཔེར་འཛམ་བུ་གླིང་འདི་སྒང་འདུག་བསམ་བློ་གཏོང་དང་། འོ་ཙི་ད་མིས་མི་གསོད་རེས་གཏོང་ཡག། མིས་མི་ཐུབ་ཚོད་བྱེད་ཡག། དབང་ཡོད་བྱེད་ཡག། མགོ་སྐོར་བཏང་ཡག། ཅིག་ནུས་པ་མེད་མཁན་དེ་ཚོ་གྲས་དེ་ཨེ་ནི་དཔེ་མུ་གེས་ཤི་ཡག། ག་འདྲ་ག་འདྲ་ཞིག་འདུག། ག་འདྲ་ཞིག་འདུག་ག་ད། ད་ཨ་འདི་རང་དེ་ང་ཚོ་དེ་ཅིག་ཞི་བདེ་རུ་བྱེད་འདུག་བསྡད་དེ་ཡོད་རེད། ཅིག་འཛམ་བུ་གླིང་འདིའི་སྒང་ལ་དུས་ད་ལྟ་རང་མི་གཅིག་གྱུར་གྱི་མང་པོ་ཅིག་གསོད་རེས་བཏང་འདུག། བརྒྱ་ཕྲག་སྟོང་ཕྲག་གསོད་རེས་བཏང་གི་ཡོད་རེད། ཨ་ནི་ཁྲི་ཕྲག་འབུམ་ཕྲག་མུ་གེས་ཤི་གི་འདུག་བ། ཆགས་སྡང་གི་གཞན་དབང་ལ་ཕྱིན། ཨ་ནི་བརྩེ་བ་དེ་མེད་དུས་ཙ་ནས་ལྷག་པར་དུ་ཡང་སྤུ་གུ་ཆུང་ཆུང་ཡེ་མེན་ཚོར་ཆ་བཞག་ན། ཨ་ནི་སི་རི་ཡ་ལ་ཆ་བཞག་ན། ཆབ་སྲིད་ཀྱི་འཐབ་རྩོད་ཀྱི་གནས་སྟངས་ཀྱི་འོག་ནས་ཉམ་ཐག་གི་མི་མང་པོ་ཅིག་སྐྱབས་མེད་མགོན་མེད་ད་མུག་ཤི་རྒྱག་གི་ཡོད་རེད། དེ་འདྲ་ཞིག་འདུག་ག། དེ་ང་ཚོ་བཟོས་པ་འདུག་གས་བསམ་བློ་ཞིག་བཏང་ན། ཨ་ནི་ལྷག་པར་དུ་ཡང་ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྨོན་ལམ་རྒྱག་གི་ཡོད་རེད། སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྨོན་ལམ་རྒྱག་གི་ཡོད་རེད། དེ་སྨོན་ལམ་རྒྱག་ཡ་དེ་ཁ་ཞེ་གཉིས་མེད་ཡིན་ན་དེ་བསམ་བློ་ཞིག་བཏང་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བདེ་བ་དང་ལྡན་ཟེར་ཡ་ཅིག་གིས། སེམས་ཅན་ཐམས་ཅད་ཟེར་ཡ་དེ་ཅིག་གཞན་དག་ཅིག་ལ་ཡོད་པའི་བཟོ་ཅིག། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་མཁན་གྱི་སེམས་ཅན་དེ་དེའི་ཁུངས་མིན་པའི་བཟོ་བཞག་ན། ད་དངོས་གནས་ཨེ་ནི་ཕྱོགས་གཅིག་ནས་ད་ག་ཚོད་བསམ་བློ་བཏང་བ་ཡིན་འདི་སྐྱག་རྫུན་རེད། ཨེ་ནི་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། དོན་དག་ངོ་མ་ང་རང་ཚོ་དང་འབྲེལ་བ་ཡོད་བསྡད་པ་དེ་ད་ག་འདྲ་བའི་སྡུག་བསྔལ་མྱོང་བསྡད་པ་དེ་ཁྱོད་སྣང་མེད་ཞིག་བཞག་པ་ཡིན་ན་སྐྱག་རྫུན་རེད་པ། ད་ཁ་ཞེ་མི་མཚུངས་རེད། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་པའི་གྲངས་ཀྱིས་མི་ལང་བ། ཨེ་ནི། འཇིག་རྟེན་གྱི་ཁམས་ད་སྟོང་གསུམ་སྟོང་ཆེན་པོ་ལས་ལྷག་པའི་རྒྱུ་དེ་ཁམས་འཇིག་རྟེན་ཁམས་གྲངས་མེད་པ་བཤད་ཀྱི་ཡོད་རེད། དེ་ཡིན་དེ་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་བ། བྱེད་ཡ་ཡོད་བསྡད་པ་དེ་འཛམ་བུ་གླིང་འདི་རེད་བ། འཛམ་བུ་གླིང་འདིའི་སྒང་ལ་སྲོག་ཆགས་ཁྱོན་ནས་པའི་གྲངས་ཀྱིས་མི་ལང་བ་བྱུང་བ་དེ་ང་ཚོ་བྱེད་ཡ་ག་གེ་མི་འདུག་བ། སྨོན་ལམ་རྒྱབ་བསྡད་མ་གཏོགས། ད་ང་ཚོ་གཅིག་ཐབས་ཤེས་བྱེད་ཡ་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་བསྡད་པ་ད་དེ་ཡིན་དེ་ད་ང་ཚོ་བྱེད་ཡ་ཅིག་ཕྲན་བུ་ཕྲན་བུ་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོད་རེད་བ། ད་མིའི་ཀླད་པ་གཅིག་གྱུར་ཡོད་རེད། བསམ་བློ་གཏོང་ཡ་གཅིག་གྱུར་ཅིག་ཡོད་རེད། ཨ་ནི་སྐད་ཡིག་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐད་ཡིག་མི་འདྲ་རེད་དེ་ཡིན་ནའི་ཁོ་ག་ལ་གང་འཚམ་ཁོ་གཅིག་གཅིག་ལ་ཡ་ཉམས་མྱོང་སྤེལ་རེས་བྱེད་ཡ་ད་ཅིག་གི་དེ་འདྲས་ཀྱི་ཅིག་གི་བོད་སྐད་ད། འགྲེལ་བཤད་རྒྱག་ཡ་རོ་ཅིག་གོ་སྐབས་ཅིག་ཡོད་རེད་པ་ད། བྱས་ཙང་བ་ད་འདི་ད་ང་རང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་ཉིན་རེ་བཞིན་དུ་པའི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་ཅིག་ཡིན་ན། ཅིག་བསམ་བློ་ཅིག་བཏང་ནས་ཅིག་ག་རེ་བྱེད་ཡག་འདུག་ག། ཅིག་བསམ་བློ་བཏང་དགོས་ཅིག་རེད་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ད། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་མི་གཅིག་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཐོབ་ཐང་ཡོད་པ་གཅིག་པ་རེད། དེ་ཙམ་དུ་མ་ཟད་པའི་མ་འོངས་པའི་འཛམ་བུ་གླིང་ག་འདྲས་བྱུང་དང་མ་ཡོང་དེ་མི་དུང་ཕྱུར་70་དེ་དེ་ལ་བརྟེན་བསྡད་ཡོད་རེད། སོ་སོའི་མ་འོངས་པ་དེ་མི་དུང་ཕྱུར་70་ལ་བརྟེན་བསྡད་ཡོད་རེད། མི་དུང་ཕྱུར་70་དེ་ཡིན་དེ་ཅིག་བདེ་སྐྱིད་ལྡན་པ་རུ་ཅིག་དང་ཅིག་ཞི་བདེ་རུ་ཅིག་ཡག་པོ་བྱུང་ན་སོ་སོ་ལ་ཕན་གྱི་རེད། དུང་ཕྱུར་70་ཅིག་ཡོད་བསྡད་པ་དེ་ཡིན་དེ་ཅིག་ཅིག་འཁྲུག་བྱས་ཨ་འདའི་འཛམ་བུ་གླིང་སོར་འདུག་བསྡད་པ་ཡིན་ན་སྔ་ཕྱི་མ་གཏོགས་སོ་སོ་ལ་ཡང་སྡུག་བསྔལ་ཡོང་ཡ་ཡིན་པ་ཐག་ཆོད་རེད། ས་དེ་འདྲ་ཡིན་དུས་དངོས་གནས་ད་ཅིག་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཐམས་ཅད་དེའི་ནང་ཚན་ནས་ད་དངོས་སུ་ད་ཕ་གི་ག་ལ་གང་འཚམ་གྱི་ཅིག་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་དེ་མི་དུང་ཕྱུར་70་དེ་རེད། ད་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་ཕན་ཐོགས་བྱེད་ཡག་གི་སེམས་ཁུར་བླང་དགོས་ཡག་ཅིག་རེད་འདུག་ག་འོ་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཆོས་ཕྱོགས་དེ་ཡིན་དུས་ཚང་མ་ལོག་གི་བྱམས་བརྩེ་གསུང་གི་ཡོད་རེད། ད་དེ་བྱམས་བརྩེ་དགོས་ཀྱི་ཡོད་རེད། དེ་རིང་ཁ་སང་ད་ང་ཚོ་ཤེས་ཡོན་ཅིག་ཡོད་བསྡད་པ་འདི་modern education་ཡོད་བསྡད་པ་འདི་ནང་ལོགས་ལ་བྱམས་བརྩེ་སྐོར་སྐད་བཤད་ཀྱི་མི་འདུག་བ། འདི་ཁག་ཡོད་མ་རེད། ཕལ་ཆེར་ལོ་200་ཙམ་གོང་ནས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཚན་རིག་གཞི་ནས་ཅིག་འདུག་སེ་འགོ་རུ་ཚུགས། འཕྲུལ་ཆས་འགོ་རུ་ཚུགས་བྱས་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཅིག་རྩིས་ལ་སོགས་པ་རྩིས་དེ་ཚོའི་གྲས་ཀྱི་སློབ་སྦྱོང་སྤྲོད་མཁན་ཟུར་ཟའི་ཅིག་གི་ཨེ་ནི་education institution་ཟུར་ཟའི་ཅིག་ད་འདུག་སེ་ཚུགས་པ་རེད། དེའི་གོང་ལ་ཡིན་ན་ད་དགོན་པ་ཚོས་ཤེས་ཡོན་གྱི་བསྟི་གནས་རེད་དེ་དགོན་པ་ཚོས་བྱས་པ་མ་གཏོགས་གང་ཡང་མི་འདུག་ག་ད་ག་ལེ་ག་ལེ་ཅིག་ཚན་རིག་གི་དངོས་པོ་ཡར་རྒྱས་འགྲོ་ཡ་འདུག་ཆགས་པའི་ཁ་ཐུག་ལ་ཨེ་ནི་སློབ་གྲྭ་ཟུར་དུ་ཅིག་ད་འདུག་ཚུགས་པ་རེད། བྱས་ཙང་ཀ་དེ་དུས་ཅིག་བྱམས་བརྩེ་དང་བཟང་པོའི་བསླབ་བྱ་དེ་ཚོའི་གྲས་དེ་དགོན་པས་འགན་བླངས། ད་དེང་དུས་ཀྱི་ཅིག་འཕྲུལ་ཆས་ཡར་རྒྱས་ཕྱིན། ཚན་རིག་ཡར་རྒྱས་ཕྱིན་པ་དེ་དང་འབྲེལ་བའི་ཤེས་ཡོན་དེ་ཡིན་ཏེ་ཨེ་ནི་ཁོ་ཤེས་ཡོན་གྱི་སྒྲིག་འཛུགས་རུ་ད་education institution་ཅིག་ཟུར་དུ་ཚུགས་བསྡད་པ་དེ་རིགས་ད་དེ་དམིགས་བསལ་གྱི་ལས་འགན་རུ་འདི་སྒང་ལ་ཕྱིན་པ་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཆོས་ཕྱོགས་ཀྱི་བསླབ་བྱ་འདི་གི་ཏག་ཏག་རང་མ་འདང་ངེས་བཟོ་ཞིག་འདུག་ག་ཨེ་ནི་ད་གིན་ཞུ་ཡ་དེ་རེད། ཆོས་ཀྱི་དད་པ་འདི་གི་ཆགས་སྡང་ཕྱོགས་རིས་བྱ་སྒང་ལ་ཡར་འགྲོ་བསྡད་མཁན་བཟོ་ཆགས་ཡོང་དུས་གཞི་རྩའི་བྱམས་བརྩེ་ཟེར་ཡ་འདི་གི་མ་འདང་འདི་རྟགས་གསལ་པོ་ཞིག་རེད་ཤག་ད་གཞི་རྩའི་བྱམས་བརྩེ་འདི་ད་སློབ་སྦྱོང་གི་ཐོག་ནས་སློབ་གྲྭའི་སློབ་སྦྱོང་གི་ཐོག་ནས་ད་དེ་སློབ་སྦྱོང་སྤྲད་དགོས་པ་དེ་དཔེ་གལ་ཆེན་པོ་རེད། དེའི་ཁོ་འཕྲོད་བསྟེན་དང་འབྲེལ་ནས་སློབ་སྦྱོང་སྤྲད་ཡ་ཅིག་རེད་ད། ད་འདི་ཁུངས་བཅོལ་ས་རུ་དེ་ཚན་རིག་པ་ལ་ཁུངས་བཅོལ་ཆོག་གི་འདུག་ཚན་རིག་པས་སེམས་ཀྱི་ཞི་བདེ་ཡོད་ན་ལུས་པོའི་བདེ་ཐང་ཡོད་པ་ཚེ་རིང་པོ་ཡོང་ཡ། ཨ་ནི་ཁྱིམ་ཚང་གཅིག་གི་ནང་ལོགས་མཐོང་ཆོས་ཁོ་རང་ཆ་བཞག་ན་ཅིག་སེམས་པ་བཟང་པོ་བྱས་ན་ཁྱིམ་ཚང་ཁོ་རེ་ཅིག་བདེ་ཞིང་སྐྱིད་པ་བྱུང་ངེས། བསམ་བློ་དཔེ་ཨ་ནི་རང་གཅེས་འཛིན་ཨ་ནི་ཕྲག་དོག་འགྲན་སེམས་དེ་འདྲའི་སྒང་ནས་ཕྱིན་པ་ཡིན་ན་ཁྱིམ་ཚང་གཅིག་ནང་ལ་ཡིན་ནའི་བདེ་སྐྱིད་གང་ཡང་མ་ཡོང་ཡ་ཅིག་ད་མཐོང་ཆོས་རེད་པ་ད། དེ་འདྲའི་གི་ད་རྒྱུ་མཚན་དེ་ཡི་དེ་གི་ཐོག་ནས་ཕྲུ་གུ་ཆུང་ཆུང་སྒང་ནས་མིའི་སྤྱི་ཚོགས་ནང་ལོགས་ལ་ཡོད་མཁན་ཅིག་ཡིན་ཕྱིན་ཆད་ལ་བྱམས་བརྩེ་དགོས་འདུག་འདུག་ཟེར་ནས་བྱམས་བརྩེ་དགོས་པའི་རྒྱུ་མཚན་འགྲེལ་བཤད་ཀྱི་ཐོག་ནས་ཨ་ནི་བྱམས་བརྩེ་ལ་ཡ་དོ་སྣང་གསར་པ་སླེབས་ཡ་ད། བྱམས་བརྩེ་ལ་དོ་སྣང་སླེབས་པའི་ཐོག་ནས་ཕྲུ་གུ་རང་རང་སོ་སོའི་ཅིག་གོམས་གཤིས་རུ་གོ་ཡ་ཅིག་བྱམས་བརྩེ་ལྡན་པ་ཅིག་གི་ཕྱོགས་ལ་འདུག་འགྲོ་ཐུབ་ཡ་ཅིག་གཞན་ཅིག་ང་རྒྱལ་ཕྲག་དོག་འགྲན་སེམས། དེ་འདྲའི་ཅིག་ང་རྒྱལ་ཕྲག་དོག་འགྲན་སེམས་སླེབས་ཡོང་དུས་ཙང་ནས་ཨེ་ནི་གཅིག་གིས་གཅིག་གི་དོགས་པ་བྱེད་ཡ་མ་བདེ་བྱེད་ཡ་དེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། འཛམ་བུ་གླིང་འདི་སྒང་གི་རྙོག་དྲ་བཟོ་མཁན་དེ་མང་ཆེ་དེང་དུས་ཀྱི་ཤེས་ཡོན་ཚད་ལོངས་ཆགས་བསྡད་ཡོད་རེད། ས་ད་དེང་དུས་ཀྱི་ཤེས་ཡོན་གྱིས་མི་ཡ་རབས་ཅིག་དང་མི་དངོས་གནས་དྲང་གནས་དྲང་པོ། མི་དངོས་གནས་པའི་ཅིག་ག་ཚོད་རེད་བོད་ཀྱི་བདེན་པ་བདེན་ཐུག་བྱེད་མཁན་ཅིག་གི་ཡོང་ཡག་ལ་ཡ་ཨ་འདྲའི་ཤེས་ཡོན་འདི་གིས་འདང་གི་མི་འདུག་ག་བྱས་ཙང་ང་ཚོ་secular education་ཟེར། moral ethics through secular education་ཟེར་ཡ་ཅིག་ད་དགོས་ཀྱི་འདུག་ཟེར་ནས་ང་ཚོ་ཨ་འདྲ་ད་ཅིག་བཤད་བསྡད་ཡ་འདི་རེད། ད་ཚན་རིག་པ་མང་པོ་ཅིག་གིས་དེ་རྒྱབ་སྐྱོར་བྱེད་ཀྱི་འདུག་དེང་དུས་ཀྱི་ཤེས་ཡོན་གྱི་མཁས་པ་མང་པོ་ཅིག་གིས་དེ་རྒྱབ་སྐྱོར་བྱེད་ཀྱི་འདུག་ད་དེར་ཅིག་དུས་ཚོད་སླེབས་བསྡད་པ་རེད། ད་ཁྱེད་རང་ཚོ་དེ་རྒྱ་གར་ཡུལ་ཆ་བཞག་ན་ངས་ད་གིན་ཞུ་ཡ་འདི་རེད། སེ་ཁུ་ལར་ཟེར་ཡ་ཅིག་ལོ་སྟོང་ཕྲག་གོང་ནས་ཡོད་རེད། ཨེ་ནི་ཨ་ཧིམ་ས་ཟེར་ཡ་ཅིག་ལོ་སྟོང་ཕྲག་གོང་ནས་ཡོད་རེད། ཨ་ཧིམ་ས་ཡག་པོ་བྱུང་བ་ལ་ཀ་རུ་ན་དགོས་རེད། ཨོ་ད་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་ཀ་རུ་ན་ཡར་རྒྱས་གཏོང་ཡ། ཨེ་ནི་ ཨེ་ནི་ཨ་ཧིམ་ས་ཡར་རྒྱས་འགྲོ་ཡ། དེ་གི་དེ་ཁྱེད་རང་ཚོ་རྒྱ་གར་ད་ག་འདྲ་རྒྱ་གར་གྱི་མི་ཚོ་དམིགས་བསལ་གྱི་ད་དེ་སོ་སོའི་ཕ་མེས་ཀྱི་གོམས་གཤིས་རེད། སོ་སོའི་ཕ་མེས་ཀྱི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་རིག་གཞུང་ཆགས་བསྡད་ཡོད་རེད། དེ་བསྐྱར་གསོ་བྱེད་ཡག་ལ་ཁྱེད་རང་ཚོ་དོ་སྣང་བྱེད་རོགས་བྱེད་བྱས་ནས། ཨོ་ད་ངས་འདི་ཅིག་ལབ་སྙིང་འདོད་སོང་། ད་བྱས་ན་ང་ནི་དཔེ་ཆ་དེ་ཡིན་ད། ད་བྱས་ན། ད་ཆོས་ཀྱི་འཁོར་ལོའི་མདོ་དང་། སཱ་ལུ་ལྗང་པའི་མདོ། ཕལ་ཆེར་པཱ་ལིའི་ནང་ལ་ཕལ་ཆེར་ཡོད་རེད། བྱས་ནས་ད་འདི་འདི། ང་ཚོ་ནང་པ་སྤྱི་ལ་ཁྱབ་བསྡད་པའི་ཆགས་བསྡད་ཀྱི་འདུག་བ། སངས་རྒྱས་པའི་ཆོས་པ་སྤྱི་ལ་ཁྱབ་བསྡད་པ་ཅིག་ད་ལེགས་སྦྱར་གྱི་གཞུང་དེ་འདྲའི་ཡང་སྐབས་རེ་ཡང་ད་པཱ་ལིའི་གཞུང་ནང་ལ་མེད་པ་དེ་འདྲའི་ཡོད་པའི་བཟོ་ཞིག་འདུག་ཡང་སངས་རྒྱས་ཀྱི་གསུང་འགའ་ཞིག་པཱ་ལིའི་ནང་ལ་ཡོད་པ་བྱས། ད་ག་ད་ག་ཡིན་ན་མིན་ན་བོད་ཡིག་ནང་ལ་མེད་པ་དེ་འདྲའི་ཕལ་ཆེར་ཡོད་ས་རེད། ད་རིམ་པས་ང་ཚོ་དེ་ཚོའི་གྲས་ཕར་ཚུར་ཁ་གསབ་ཡག་དེ་དཔེ་གལ་ཆེན་པོ་རེད་འདུག་ག་ད་ང་དེ་རིང་དེ། དང་པོ་ཡིན་ན་ཆོས་ཀྱི་འཁོར་ལོའི་མདོ། རྒྱ་གར་སྐད་དུ་དྷརྨ་ཙཀྲ་སུ་ཏྲ། བོད་སྐད་དུ་ཆོས་ཀྱི་འཁོར་ལོའི་མདོ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། བྱས་ནས་ད། གཞུང་འདིའི་མཚན་ཁོ་ར་ཆོས་ཀྱི་འཁོར་ལོའི་མདོ། ཆོས་ཟེར་ན་དྷརྨ། ཅིག་དྷརྨ་ཟེར་ཙ་ནས་ཅིག་འཛིན་པའམ་སྐྱོབ་པ། ཡང་ང་ཚོ་བོད་སྐད་ནང་ལོགས་ལ་ཆོས་ཟེར་ཙ་ནས་ཆོས་ཤིག་ཟེར་བ་སྤྱོད་པའི་སྐད་ཆ་ལ་སྐུལ་ཚིག་ལས་གོ་ཆོག་ཞིག་འདུག་ག་བྱས་ཙང་ང་ད་ག་ད་ཆོས་ཆོས་ཟེར་ཡ་དེ་ག་ད་བློ་བཅོས་ཡག་དོན་དག་རེད། བསམ་བློ་ལ་འགྱུར་བ་གཏོང་ཡག་ཅིག་རེད་དང་། དེ་འདྲ་ཡིན་དུས་ཙ་ནས་གང་ལྟར་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་སེམས་དུལ་བ་ནི་བདེ་བ་ཡིན། སེམས་མ་དུལ་ན་ཡིན་ནི་སྡུག་བསྔལ་ཡིན་ཟེར་ནས་གསུངས་པ་ནང་བཞིན་རེད། གང་ལྟར་ཡིན་ནི་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པར་བྱེད། དགེ་སྡིག་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་ག་སོགས་རེད་བོད་ཀྱི་ད། སྤྱོད་པ་ཟེར་ནས་མི་འདུག་ད་དེ་གང་ལྟར་དགེ་བ་ལ་འགྲོ་དང་སྡིག་པ་ལ་འགྲོ་ཟེར་ཡ་དེ་སེམས་དུལ་མ་དུལ་ལ་རག་ལས་པ་རེད། སྔོན་ལ་སྡིག་པ་མ་བྱེད་དགེ་བ་བྱེད་ཅིག་གསུངས། དེའི་གཞུག་གུ་དེ་སྡིག་པ་མ་བྱེད་ཡ་དང་དགེ་བ་སྒྲུབ་ཡ་ཟེར་མཁན་དེ་རྩ་བ་སེམས་ལ་ཐུག་ཡོད་རེད། དེ་འདྲ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གང་ལྟར་སེམས་དུལ་ན། ཅིག་སྒོ་གསུམ་ག་རེ་བྱས་པ་དེ་ཚོ་ཚང་མ་ལ་ཕལ་ཆེར་དགེ་བ་ལ་འགྲོ་གི་རེད། ཆོས་ལ་འགྲོ་གི་རེད། རང་སེམས་མ་དུལ་ན། ཁ་འདོན་ཅིག་ཀློག་པ་ཡིན་ནའི་རེད། ཆོས་བཤད་པ་ཡིན་ནའི་རེད། སེམས་མ་དུལ་ན། གང་ལྟར་སྡིག་པའི་ལས་ལ་འགྲོ་གི་རེད་མ་གཏོགས། ཆོས་ལ་འགྲོ་གི་མ་རེད། ཆོས་ཆོས་སུ་སོང་བ་དང་། རེད་ད་ཡིན་ནི། དེ་ཚོའི་གྲས་དེ་གང་ལྟར་ཡིན་ནི་རྩ་བ་བློ་ལ་རག་ལས་ཀྱི་འདུག་ག་བྱས་ཙང་ཀ་བློ་རང་བབས་ལ་འདུག་བཞག་བཞག་ན། གསལ་རིག་ཙམ་གྱི་བློ་དེ་ད་ལུང་མ་བསྟན་རེད། ཁོ་ལུང་མ་བསྟན་ཡིན་པའི་ཐུགས་རྗེ་བཀའ་དྲིན་གྱིས་ཁོ་འགྱུར་བ་གཏོང་ཡག་ཅིག་འདུག་ག་སེམས་དགེ་བ་ལ་འགྱུར་ཡག་འདུག་ག་སེམས་སྡིག་སེམས་ལ་འགྱུར་ཡག་འདུག་ག་ཁོ་ལུང་མ་བསྟན་བཟོ་ཆགས་འདུག་ག་ད་དེ་སེམས་དགེ་སེམས་ལ་འགྱུར་ཡག་གི་བོད་ཀྱི་གྲོགས་རུ་བྱེད་མཁན་ཟེར་ནས་མི་འདུག་རྐྱེན་བྱེད་མཁན་དེ་ཡིན་དེ་བྱམས་པ་དང་སྙིང་རྗེ་དང་དེ་ཚོའི་གྲས་དེ་སེམས་དགེ་བ་ལ་འགྱུར་གྱི་འདུག་ག་དང་ཨེ་ནི་ཆགས་སྡང་གི་བློ་དེ་ཚོའི་གྲས་ཀྱིས་ཨེ་ནི་སེམས་འདི་གཞན་ལ་གནོད་པའི་རང་བཞིན་ཅན་ལ་ཕར་ཁྲིད་འགྲོ་གི་འདུག་ག་སེམས་མ་དུལ་བ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཆོས་ཟེར་ཚིག་ཁོ་རས་ཨེ་ནི་སེམས་དུལ་དགོས་ཀྱི་རེད། སེམས་འདུལ་ཐབས་ཀྱི་ད་ཐབས་ཤེས་གཅིག་ལ་ཆོས་ཟེར་གྱི་ཡོད་རེད། ང་རང་ཚོ་ནམ་རྒྱུན་ནི་ཅིག་ཆོས་ཟེར་ལབ་ན་ཅིག་དཔེ་ཆའི་སྒང་ལ་ཕར་བསམ་བློ་བཏང་བསྡད་བཟོ་འདྲ། ཨེ་ནི་ཆོས་ཀློག་གི་ཡོད་ཟེར་ན་དཔེ་ཆ་ཀློག་བྱས། འདི་གི་ལུང་གི་ཆོས་རེད་མ་གཏོགས། ལུང་གི་ཆོས་ཀྱི་ལུང་གི་ཆོས་ཟེར་མིང་ཐོགས་ཡ་ཁོ་ར་དེ་བརྗོད་བྱ་དང་རྟོགས་པའི་ཆོས་ཀྱི་གསུང་གི་ཡོད་པའི་ཆ་ནས་ད་ལུང་གི་ཆོས་ཟེར་བཤད་དགོས་རེད་མ་གཏོགས། གཞན་སྒྲུང་གི་དཔེ་ཆ་གཅིག་ལ་ལུང་གི་ཆོས་ཟེར་གི་མི་འདུག་ག་ཁོ་བརྗོད་བྱ་ལ་བརྟེན་ནས་ཨེ་ནི། ག་ཚོད་ད་ལུང་གི་ཆོས་ཟེར་ཡ་དེ་བརྗོད་བྱ་ལ་བརྟེན་ནས་འགྲོ་དགོས་རེད་བ། བྱས་ཙང་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས་སློབ་དཔོན་དབྱིག་གཉེན་གྱིས་འདི་འདྲ་གསུངས་འདུག་ག་སངས་རྒྱས་ཀྱི་བསྟན་པ་ལ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ལུང་གི་བསྟན་པ་ཟེར་ཡ་དེ་འཆད་ཉན་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། རྟོགས་པའི་བསྟན་པ་ཟེར་ཡ་དེ་བསླབ་པ་གསུམ་རེད། དེ་ཉམས་ལེན་བྱས་ནས་དང་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། བྱས་ཙང་ལུང་རྟོགས་ཀྱི་ཆོས་གཉིས་པོ་དེ་ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་དེ་ལས་གཞན་དུ་ཡོད་མ་རེད་ཟེར་ནས་ཐག་བཅད་འདུག་བ། དེ་འཛིན་བྱེད་པ་མ་མཆིས་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་བ་ཁོ་ནའི་སྒྲ་དེ་གིས་འཆད་ཉན་ཡང་དགོས་རེད་ཟེར་ཡག་གི། འཆད་ཉན་མེད་ན་ད་ཅིག་མི་འགྲིག་པའི་བཟོ་འདྲ། གཞན་ལྡན་རྣམ་གཅོད་མ་རེད། ཁོ་ན་ཟེར་ཡག་དེ་གིས་གཞན་ལྡན་རྣམ་གཅོད་གསུང་དགོས་ད། དེ་མ་གཏོགས་འགྲོ་ས་ཡོད་མ་རེད། རེད་དོ། མི་ལྡན་རྣམ་གཅོད་མེད་པ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡང་སྙིང་ང་རང་ཚོ་སེམས་ལ་ཡ་ད་འགྱུར་བ་གཏོང་དགོས་ཡ་དེ། འགྱུར་བ་གཏོང་ཐབས་ཤེས་མཁན་དེ་ལ་ད་ཆོས་ཆོས་ཟེར་ཡ་དེ་ལ་ཟེར་གྱི་ཡོད་རེད། ད་ཆོས་ཀྱི་འཁོར་ལོའི་མདོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སིའི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ན་བཞུགས་ཏེ། ད་ཕལ་ཆེར་འཁོར་ལོ་དང་པོའི་མདོ་ཡིན་ས་རེད། དེ་ནས་བཅོམ་ལྡན་འདས་ཀྱིས་ལྔ་སྡེའི་དགེ་སློང་རྣམས་ལ། ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ། བཅོམ་ལྡན་འདས་ཅིག་ལོ་དྲུག་དཀའ་སྤྱད་དེ་འདྲ་མཛད་པའི་ཁ་ཐུག་ནས་བཅོམ་ལྡན་འདས་ཀྱི་ད་འཁྲིས་ལ་ཡ་བོད་ཀྱི་ག་སོགས་སྐུ་ལ་བཅར་བསྡད་དེ་ངས་ཆགས་བསྡད་ཡོད་རེད། ཀུན་ཤེས་ཀཽཎྜི་ནྱ། ཨ་ནི་གསང་ལྡན་དང་མཉམ་ག་ཚོད་ཅི་ཙམ་རེ་ཡོད་རེད། འོ་བྱས་ནས། ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་དགེ་སློང་རྣམས་ལ་བཀའ་སྩལ་པ། དགེ་སློང་དག་ངས་སྔོན་མ་ཐོས་པའི་ཆོས་རྣམས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ཤེས་པ་དང་ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། ད་བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གསུངས་འདུག་ག། ཁོ་རང་གི་ལོ་དྲུག་དཀའ་སྤྱད་མཛད། ད་མི་དཔེར་ན་འདུག་སེ་ང་ཚོ་ད་ལོ་རྒྱུས་བྱས་ཏེ་ད་ཐུན་མོང་གདུལ་བྱའི་སྣང་ངོ་ཞིག་ནས་བཤད་པ་ཡིན་ན། ད་ལྟ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་རྡོ་རྗེ་གདན་ལ་སངས་མ་རྒྱས་བར་དུ་བྱང་ཆུབ་སེམས་དཔའ་དེའི་སྦྱོར་ལམ་སྟན་གཅིག་ནས་བཟུང་སྟེ་ཟེར་ནས་གསུངས་དུས་ཙ་ནས་ད་གང་ལྟར་སོ་སྐྱེ་རེད་འདུག་ག། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་སྦྱོར་ལམ་སྟན་གང་ལྟར་ད་སྦྱོར་ལམ་གྲོལ་ནས་ཡིན་པ་ཡོད་བྱས་ནས་ད་འདུག་ཟེར་ནས་སྟན་གཅིག་ལ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ནས་ད་འདུག་གསུང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་འདུག་བལྟས་པ་ཡིན་ན། བཅོམ་ལྡན་འདས་ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་ད་ཅིག་འཇིག་རྟེན་གྱི་ཅིག་གང་ལྟར་ཅིག་ད་འདོད་པའི་ཡོན་ཏན་ཙམ་ལ་ཡ་བའི་སྙིང་པོར་འཛིན་ནས་ཨེ་ནི་བསྡད་པ་ཡིན་ན་ཕན་ཐོགས་མེད་བསྡད་པ་ཅིག་གཟིགས། ས་ད་དེ་འདྲ་ཡིན་དུས་ཙ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་པའི་རྗེས་ལ་ཡ། རྟགས་བརྗེས་པ་ཙམ་གྱིས་མི་ཆོག་པར་སེམས་ལ་འགྱུར་བ་གཏང་དགོས་ཡོད་པ་ཡིན་དུས་ཙ་ནས་ལོ་དྲུག་དཀའ་སྤྱད་མཛད་ཡ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། དེ་དང་། ང་རང་ཚོ་རྟགས་ཆ་ལུགས་བརྗེ་ཐུབ་ཚོད་བྱུང་ན་ཨེ་འདི་འགྲིག་གི་ཡོད་བཟོ་ཞིག་བསྡད་ཀྱི་འདུག་བ། དེ་མ་རེད་པ། བྱས་ཙང་ད་ལོ་དྲུག་དཀའ་སྤྱད་མཛད་ནས་དེ་དུས་དེའི་ཚེ་དེའི་དུས་བྲམ་ཟེའི་ཆོས་ཟེར་ནས་མི་འདུག། གང་ལྟར་ད་དེའི་ཚེ་དེའི་དུས་ཡོད་དང་ཡོད་བཞིན་པའི་ཆོས་བརྒྱུད་དེ་དེ་བཅོམ་ལྡན་འདས་ཀྱིས་སློབ་སྦྱོང་གནང་། སློབ་སྦྱོང་གནང་བ་ནང་བཞིན་དེ་ཡི་དེ་གི་ཅིག་བསམ་པའི་སྒོ་ནས་ཅིག་དོན་ལ་གནས་མ་གནས་དགོངས་པ་བཞེས། དེ་འདྲའི་གི་ཐོག་ནས་ཨེ་ནི་བསམ་པའི་དོན་ངེས་ཤེས་ཐོབ་བསྡད་པ་དེ་ལ་ཡ་ཨེ་ནི་གོམས་འདྲིས་གནང་ནས་ཐོས་བསམ་སྒོམ་གསུམ་ཟེར་ཡ་འདུག་བྱས་ནས་ད་ལོ་དྲུག་དཀའ་སྤྱད་མཛད་པའི་མཛད་དུས་ད་ད་ག་ས་ཅིག་སྨྱུང་གནས་སོར་ཅིག་བཞུགས་པ་གཅིག་པོ་དེ་མ་རེད་པ། དགོངས་པ་ཞིབ་པོ་བཞེས་ནས་གནང་འདུག་པ། ས་དེ་འདྲ་ཡིན་དུས་ཙ་ནས་བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་ལ་ཡ་ཨེ་ནི། ངས་སྔོན་མ་ཐོས་པའི་ཆོས་རྣམས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན། ཨེ་ནི་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ་ཞེས་ད་དེ་དེ་འགྲེལ་པ་དེ་འདྲ་ན་ཅི་ཡོང་ཡོད། ངས་ད་ལྟ་ཡག་པོ་དྲན་གྱི་མི་འདུག། ད་ཅིག་གང་ལྟར་ཡང་ཉིད་ཅིག་ཆོས་ཟེར་ཡ་དེ་ཡིད་ལུས་བྱེད་ཡ་ཅིག་རེད་མ་གཏོགས། སྒོ་ལྔའི་དབང་ཤེས་ཀྱིས་བྱེད་ཡ་ཅིག་མ་རེད་པ། ལུས་ཀྱི་སྤྱོད་ལམ་གཅིག་པོ་མ་རེད་པ། རེད་པ། སེམས་དུལ་མ་དུལ་གཙོ་བོ་ཡིན་དུས་ཙ་ནས་ད་དེ་ཡིད་བློ་ཁོ། རེད་ད། ཡིད་བློ་དུལ་ཡག་ཟེར་མཁན་དེ། རེད་ད། ཡིད་བློ་མ་དུལ་བ་དེ་གི་སྐྱོན་ག་རེ་ཡོད་པ། དེའི་དེ་ཤེས་པའི་ཐོག་ནས་ཨེ་ནི་ཡིད་བློ་མ་དུལ་བ་དེའི་དེ་མ་དུལ་བ་བྱེད་མཁན་དེ་དང་དུ་མི་ལེན་པ་བྱས། བློ་དུལ་བར་བྱེད་མཁན་དེ་ལ་དང་དུ་བླངས་ནས་འདུག་བྱས་ནས་སེམས་རྒྱུད་འདུལ་རྒྱུ་རེད་མ་གཏོགས་སྨན་ཟས་ནས་སེམས་རྒྱུད་འདུལ་ཡག་ཡོད་མ་རེད། ལུས་ཀྱི་དཀའ་བ་སྤྱད་པ་གཅིག་པོ་གིས་སེམས་དུལ་ཡག་ཡོད་མ་རེད། སེམས་དུལ་ཡག་ཟེར་མཁན་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་དང་སེམས་མ་དུལ་བ་བྱེད་མཁན་གྱི་བློ་དེའི་རིགས་ངོ་ཤེས་པ་བྱས། དེ་ལ་ཡང་གཉེན་པོ་ཡོད་མེད། གཉེན་པོ་ཨེ་ནི་གོམས་ན་གོམས་པ་མཐའ་མེད་དུ་འཕེལ་ཡག་ཡོད་མེད་ཟེར་མཁན་དེ་ཚོ་དེ་བརྟག་དཔྱད་བྱས། བརྟག་དཔྱད་བྱས། དཔྱད་པ་བྱས། འདུག་བྱས་ནས་ཨེ་ནི་སེམས་མ་དུལ་བའི་གཉེན་པོ་སེམས་དུལ་བའི་ཆ་དེ་ཡིན་ཏེ། ཨེ་ནི་ཐོག་མར་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ། གོམས་པ་མཐའ་མེད་དུ་འཕེལ་བའི་ཐོག་ནས་ཨེ་ནི་མ་དུལ་བའི་ཆ་དེ་ཡིན་ཏེ་དཔེ་རྨེག་མེད་ལ་ཕར་བཅོམ་ཡག་ཅིག་འདུག་སེ་འགྲོ་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་གིས་ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། ཨེ་ནི་དགེ་སློང་དག་ང་སྔོན་མ་ཐོས་པའི་ཆོས་རྣམས་ལ། འདི་ནི་སྡུག་བསྔལ་ལོ། འདི་ནི་སྡུག་བསྔལ་ཀུན་འབྱུང་བའོ། འདི་ནི་སྡུག་བསྔལ་འགོག་པའོ། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ་མོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། ད་འོ་དེ་བདེན་བཞི་ཟེར་དེ་གསུངས་པ་རེད། བདེན་བཞི་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དཔེ་སྡོམ་ཆེན་པོ་ཞིག་རེད་འདུག་ག། ཆོས་ཀྱི་རྨང་གཞི་དེ་རེད་འདུག་ག། བྱས་ནས་ད་ཆོས་ཀྱི་དགོས་དོན་དེ་སྡུག་བསྔལ་ཞི་ཡག་ཅིག་གི་དོན་དག་ལ་ཨེ་ནི་བློ་བཅོས་དགོས་རེད་ཟེར་ནས་ད་འདུག་སེ་འགྲོ་གི་ཡོད་རེད་པ། ད་ཆོས་ཚང་མ་ལ་སྡུག་བསྔལ་ཞི་ཡག་གི་དོན་དག་ལ་དམིགས་ཏེ་ཡོད་རེད་པ། ཨེ་ནི་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་པའི་ཆ་ནས་ཨེ་ནི་སྡུག་བསྔལ་ཞི་བར་ཤོག་དཀོན་མཆོག་ལ་གསོལ་བ་བཏབ་བྱས། འཇིག་རྟེན་བཀོད་པ་པོ་ལ་གསོལ་བ་བཏབ་བྱས་བསྡད་ཀྱི་འདུག་པ། ད་རྒྱ་གར་གྱི་ཆོས་ལུགས་ནང་ལོགས་ལ་ཡ་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་ན་ཡང་གང་ལྟར་ཅིག་ཞི་གནས་དང་ལྷག་མཐོང་གི་བསམ་བློ་གཏོང་ཡ་ཅིག་ཐོན་ཡོང་གི་འདུག་པ། ས་དེ་འདྲ་ཡིན་དུས་རྒྱ་གར་གྱི་ཕ་མེས་ཀྱི་ནི་རིག་གཞུང་ནང་ལ་ཡ་སེམས་ཁམས་རིག་པ་དེ་ཐོན་ཡོང་གི་འདུག་པ། ས་ཐུན་མོང་གདུལ་བྱའི་སྣང་ངོ་ལ་བཅོམ་ལྡན་འདས་ཁོ་རང་ཡང་རྒྱ་གར་ལ་དེ་ཚེ་དེ་དུས་ཡོད་བཞིན་པའི་རིག་གཞུང་འདི་གི་ཐོག་ནས་ཨེ་ནི་བཅོམ་ལྡན་འདས་ཀྱི་ཐུགས་རྣམ་དཔྱོད་ད་སྔོན་གྱི་བག་ཆགས་ཡོད་རེད་ལ། དེ་འདྲས་ཀྱི་ཐོག་ནས་ཨེ་ནི་དཔེ་རྣམ་དཔྱོད་ཀྱི་དཔེ་གོང་ནས་གོང་དུ་འཕེལ་ནས་ཨེ་ནི་སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་གསུངས་ཡ་ད་དེ་གང་ལྟར་ཐུགས་ཞེ་ས་མ་ཞུས་ན་དགོངས་པ་བཞེས་ནས། ལོ་དྲུག་དཀའ་སྤྱད་དེ་ཚོའི་ཐོག་ལ་དགོངས་པ་བཞེས། དེ་འདྲའི་གི་ཐོག་ནས་ཨེ་ནི་འོ་དེ་ཤེས་པ་དང་རིག་པ་དང་བློ་དང་རྟོགས་པ་ཟེར་མཁན་དེ་ཚོའི་གྲས་འདུག་ད་གང་ལྟར་ཐུགས་རྒྱུད་ཀྱི་ད་གང་ལྟར་རྣམ་དཔྱོད་གོང་ནས་གོང་དུ་འཕེལ། རྣམ་དཔྱོད་འདི་དང་འབྲེལ་བའི་ཉམས་མྱོང་གོང་ནས་གོང་དུ་འཕེལ་བའི་ཐོག་ནས་ཨེ་ནི་མཐར་པའི་གང་ལྟར་ད་སྡུག་བསྔལ་གྱི་སྡུག་བསྔལ་དང་འབྲས་བུ་སྡུག་བསྔལ་དེའི་རྒྱུ་ཀུན་འབྱུང་འདི་ག་འདྲའི་ཡིན་པ་འདི་དཔྱིས་ཕྱིན་པ་ཅིག་གི་ཕ་གི་རྩད་གཅོད་གནང་ནས་དགོངས་པ་རྟོགས། ད་དེ་ནས་སྡུག་བསྔལ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་བྱུང་བ། དེའི་རྒྱུ་དེ་ཨེ་ནི་ལས་ལ་བརྟེན་ནས་ཟག་བཅས་ཀྱི་ལས་ལ་བརྟེན་ནས་ཡོང་གི་ཡོད་པ། ལས་དེ་སེམས་དུག་གསུམ་གྱི་གཞན་དབང་དུ་སོང་བས་ད་ག་ད་སེམས་ཉོན་མོངས་ཅན་གྱི་ད་ག་ད་ལས་དེ་བསགས་ཀྱི་ཡོད་པ་ད། ཨེ་ནི་དུག་གསུམ་ད་རྩ་བ་དུག་གསུམ་དེ་ནང་ནས་ཨེ་ནི་གཙོ་བོ་ད་བླང་དོར་གྱི་གནས་ལ་རྨོངས་པའམ་ད་ག་ད་གནས་ལུགས་ཀྱི་དོན་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་མ་རིག་པ་ཟེར་ཡ་འདི་གིས་ད་ཕུང་གི་ཡོད་པ་དེ་དགོངས་ནས། ད་མ་རིག་པའམ་མི་ཤེས་པ་ཟེར་ཡ་དེ་གི་གཉེན་པོ་དེ་ཤེས་པའི་བློ་གཅིག་གིས་བྱེད་རྒྱུ་རེད་མ་གཏོགས། དད་པ་གཅིག་པོ་གིས་མ་རིག་པ་སེལ་གྱི་མ་རེད་པ། ད་མ་རིག་པ་དེ་གི་ངོ་བོ་ག་འདྲ་ཞིག་འདུག་བ། དེའི་བློ་དེ་གི་འཛིན་སྟངས་ག་འདྲ་ཞིག་འདུག་བ། ད་དེ་ཡག་པོ་ཤེས་པ་བྱས་ནས། ད་བློ་དེ་དང་འཛིན་སྟངས་འགལ་བའི་ཨེ་ནི་བློ་དེ་ལ་ཤེས་རབ་ཟེར་གྱི་ཡོད་རེད། མི་ཤེས་པའི་ཁོ་ལྡོག་ཟླ་བ་དེ་དོན་གང་ཡིན་ནའི་དེ་དཔྱིས་ཕྱིན་པ་ཤེས་པའི་བློ་དེ་དེའི་ལྡོག་ཟླ་བ་དང་འགལ་ཟླ་བ། གང་ཟག་གཅིག་གི་རྒྱུད་ལ་ཡ་མི་ཤེས་པའི་བློ་དེ་དང་མི་ཤེས་གང་ལ་རྨོངས་བསྡད་ཡག་གི་དོན་དེ་ཕྱིན་ཅི་མ་ལོག་པ་ཤེས་བསྡད་པའི་བློ་གཉིས་པོ་དེ་མཉམ་དུ་ལ་རྒྱུན་འགྲོགས་ནས་འགྲོ་གི་མ་རེད་པ། དེ་དང་། ང་རང་ཚོ་ད་ཉམས་མྱོང་བལྟས་ནས་ཤེས་ཀྱི་རེད། དཔེར་ན་ཅིག་ཡུལ་གཅིག་ལ་དམིགས་ནས་ཞེ་སྡང་དུ་སྐྱེ་བསྡད་ཀྱི་ཡོད་ན། ཨེ་ནི། ཡུལ་དེ་ག་རང་ལ་དམིགས་ནས་བྱམས་པ་མཉམ་དུ་སྐྱེ་ཐུབ་ཡ་ཡོད་མ་རེད། ཡུལ་གཅིག་ལ་དམིགས་ནས་བྱམས་པ་མངོན་གྱུར་དུ་སྐྱེ་བཞིན་པའི་ངང་ལ་ཡུལ་དེ་ལ་དམིགས་ནས་ཞེ་སྡང་སྐྱེ་གི་མ་རེད། ག་རེ་ཟེར་ན། ཞེ་སྡང་དང་བྱམས་པ་གཉིས་པོ་དེ་འཛིན་སྟངས་འགལ་བ་རེད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ཞེ་སྡང་གི་ཨེ་ནི་བློ་དེ་ཤུགས་བཅག་ཡ་དེ་དེ་དང་འཛིན་སྟངས་འགལ་བའི་བྱམས་པའི་བློ་དེ་ཡང་ཤུགས་ཆེ་རུ་བཏང་པ་ཡིན་ན་ཁོ་འཛིན་སྟངས་འགལ་བའི་སྒོ་ནས་ཁོ་གཅིག་གཅིག་ལ་ཡང་ཁོ་གནོད་ཡོང་གི་འདུག་བ། རེད་དེ་ཡིན་ནའི་ད་དེ་མོ་གཤམ་ནས་ཐོན་ཡོང་གི་རེད། ད་རེད་དེ་ཡིན་ནའི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཐུན་མོང་མ་ཡིན་པ་གཅིག་དེ་ཨེ་ནི་ལམ་གྱི་བདེན་པ་ཟེར་ཡ་དེ་གསུངས་ནས། ད་དེ་གཤམ་དེ་ཡང་ད་སཱ་ལུ་ལྗང་པའི་མདོའི་ནང་ལ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཞིག་གསུང་གི་འདུག་བ། དེ་གཤམ་ཐོན་ཡོང་གི་རེད། བྱས་ཙང་ཀ་ད་དེ་སངས་རྒྱས་པའི་ཐུན་ མོང་མ་ཡིན་པ་དེ་འདི་རེད་ཤག་བདག་མེད་པའི་ལྟ་བ་ཟེར་ཡ་དེ། བདག་མེད་པའི་དོན་དེ་མེད་པའི་སྐད་ཆ་མ་རེད། ཁོ་ལྟོས་ནས་གྲུབ་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ཁོ་མ་ལྟོས་པའི་རང་དབང་བ་ཡོད་མ་རེད་ཟེར། ད་དེ་གི་ཨེ་ནི་དེའི་ལྡོག་ཕྱོགས་རུ་དེ་ཨེ་ནི་ཆོས་གང་དང་གང་ཡིན་ནའི་ཁོ་ག་ད་ག་ད་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ང་ཚོ་བློ་ལ་ཤར་གྱི་འདུག་བ། དཔེར་ན་ངས་མར་ཁྱེད་རང་ཚོ་བལྟས་ཡོང་དུས་ཙང་ནས་དེ་གང་ཟག་བྱེ་བྲག་པ་བདེན་པ་རང་རྐྱ་བ་རེ་རེ་ཡོད་བསྡད་པ་ཞིག་བློ་ལ་སྣང་གི་འདུག་བ། མེ་ཏོག་དེ་ཚོ་ཆ་བཞག་ནས་ཁོ་ར་བློས་བཏགས་ཙམ་གཏན་ནས་མི་བྱ་བ། ཁོ་དོན་གྱི་ངོས་ནས་ཕ་གིའི་མེ་ཏོག་གི་ཐ་སྙད་འདོགས་སའི་གཞི་ཞིག་དོན་གྱི་ངོས་ནས་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་བ། རེད་བ། ད་དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་ཡ། ད་འདི་དེ་ད་མདོ་ལས་ཡོད་རེད་ལ། གཙོ་བོ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དེ་རིགས་ཚོགས་ཀྱི་གཞུང་ཚོའི་ནང་ལོགས་ད་ཞེ་པོ་ཅིག་གསལ་པོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་པ་ངས་ངོ་ཤེས་པ་དེ་འདྲ་ཡོད། དེ་ཚོས་དེ་བཤད་ཀྱི་འདུག་བ། ཡུལ་གྱི་ཕ་གིའི་བཏགས་དོན་བཙལ་ན་ཕྱི་རོལ་གྱི་ཆོས་དེ་ཡིན་ཏེ་དོན་གྱི་ངོས་ནས་གྲུབ་ཡོད་མ་རེད། འདོགས་བྱེད་ཀྱི་ད་ཚིག་ཁོ་ན་དེ་བཤད་ཀྱི་མ་རེད། གང་ལྟར་འདོགས་བྱེད་ཀྱི་རྟོག་པ་ལ་བརྟེན་ནས་གྲུབ་བསྡད་པ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་མི་འདུག་ཟེར་ནས་ཚན་རིག་པས་བཤད་ཀྱི་འདུག་བ། ཀོན་ཊམ་ཕི་སིག་ཟེར་དེ་སྒང་ལ་བཤད་ཡོང་དུས། གང་ལྟར་ཕྱི་རོལ་གྱི་ཆོས་དེ་ཡིན་ཏེ་ཨོབ་ཇེག་ཊིབ་ལི་གྲུབ་ཡོད་མ་རེད། ཨེ་ནི་ཨོབ་ཛར་ཝར་གྱི་ད་མཐོང་སྣང་གི་ཐོག་ནས་ད་ཡོད་བསྡད་པ་རེད། ཇི་སྲིད་ཨོབ་ཛར་ཝར་ཡོད་པ་དེ་སྲིད་དུ་ཨེ་ནི་ཕྱིའི་ཆོས་དེ་ཡིན་ཏེ་ཡོད་རེད། གང་ལྟར་སེམས་ཙམ་པས་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ཟེར་ཏེ་ཏག་ཏག་ཚན་རིག་པས་བཤད་ཀྱི་འདུག་བ། རེད་བ། ད་སེམས་ཙམ་པས་མིང་རྐྱང་བཏགས་ཡོད་བཞག་ཤེས་ཀྱི་མ་རེད། ཚན་རིག་པས་མིང་རྐྱང་བཏགས་ཡོད་བཞག་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་ཕྱི་དོན་འགོག་ཡག་གི་མཚམས་ལ་ག་རོ་ག་རོ་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ། དེ་ཡང་གཤམ་ལ་ཤོད་དེ་རེད། ད་གང་ལྟར་ཡང་ཉིད་མ་རིག་པའི་མ་རིག་པའམ། མ་རིག་པ་ཟེར་ཡ་དེ་སྡུག་བསྔལ་གྱི་རྩ་བ་བྱེད་མཁན་གྱི་མ་རིག་པ་དེ་མི་ཤེས་པ་ཙམ་མ་ཡིན་པ་ཕྱིན་ཅི་ལོག་གི་བློ། ལོག་ཤེས་ཅིག་ཆགས་འདུག་བ། ལོག་ཤེས་ཀྱི་གཉེན་པོ་དེ་དད་པས་གཉེན་པོ་བྱེད་ཐུབ་ཀྱི་མ་རེད། ལོག་ཤེས་ཀྱི་གཉེན་པོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ལོག་ཤེས་ཀྱི་གཉེན་པོ་བྱས་ཡོང་གི་རེད། ཚད་མས་ལོག་ཤེས་ལ་གནོད་ཡོང་གི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད། སྔོན་མ་ཐོས་པའི་ཆོས་རྣམས་ལ། འདི་ནི་སྡུག་བསྔལ་ལོ། འདི་ནི་སྡུག་བསྔལ་ཀུན་འབྱུང་བའོ། འདི་ནི་སྡུག་བསྔལ་འགོག་པའོ། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ་མོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན། མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། དགེ་སློང་དག་ང་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་ཡོངས་སུ་ཤེས་པར་བྱའོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ད་དཔྱད་པ་བྱས་དཔྱད་པ་བྱས་ནས། འདུག་ན་ནི་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། དགེ་སློང་དག་ངས་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་ཀུན་འབྱུང་བ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་སྤང་བར་བྱ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། ད་མ་གཞི་དེ་ཡང་ན་ངས་ལུང་ཆ་ཐོབ་ཡོད་མ་རེད་ད། བཀའ་འགྱུར་གྱི་ལུང་ཆ་ཐོབ་ཡོད་མ་རེད། དེ་དམིགས་བསལ་དེ་མ་ད་གི་གཅིག་དང་གཉིས་ཀྱིས་ཀློག་དགོས་ཀྱི་ཨ་ཡོད་ཀྱི་ཀློག་མ་དགོས་བྱས་ཤིང་ན། ད་ལྟ་དེ་ཚོའི་གྲས་དེ་དེ་སྔ་ང་ཚོ་ཡང་ཨེ་ནི་འདི་བཤད་ལུང་རྒྱུན་ཡོད་རེད་ཟེར་ནས་ཨེ་ནི་རྒྱུན་ཡོད་པ་དེ་འདྲ་བཤད། རྒྱུན་མེད་པ་དེ་ཡེ་དེ་སངས་རྒྱས་ཀྱི་བཀའ་ཡིན་ནའི་རེད། ཀླུ་སྒྲུབ་ཡབ་སྲས་ཀྱི་བཀའ་ཡིན་ནའི་རེད། དེ་ཕ་གི་ཨེ་ནི་ཆོས་གཞུང་ནང་དུ་བཞག་བཞག་བཟོ་བཞིན་པ་དེ་ཞེ་དྲག་ལྟ་གི་མི་འདུག་བ། དེ་ནོར་བ་རེད་བསམ་དྲན་གི་རེད་བ། བཅོམ་ལྡན་འདས་ཁོ་རང་གིས་ཅིག་ལུང་རྒྱུན་ཡིན་ཟེར་གཅིག་གནང་། ཨེ་ནི་བཤད་ལུང་ཡིན་ཟེར་གཅིག་གནང་ཞེས་པ་མེད་པ་རེད་བ། ཟེར་ད་ག་འདྲ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་གི་ལུང་རྒྱུན་དང་དེ་བཤད་རྒྱུན་ཡོད་ནའི་མེད་ནའི་དེ་བལྟ་དགོས་ཡ་ཅིག་གལ་ཆེན་པོ་རེད་བ། ང་ལྟ་བ་དེ་འཁྱེར་དགོས་རེད། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་གཞུང་དེ་ཚོའི་གྲས་དེ་བཤད་ལུང་ཡོད་ནའི་མེད་ནའི་བལྟ་དགོས་འདུག་བ། དཔེ་གལ་ཆེན་པོ་རེད་ད། རེད་བ། ཞེ་ས་མ་ཞུས་ན་བཀའ་འགྱུར་པོ་ཏི་བརྒྱ་ཙམ་ཡོད་རེད། དེ་བཅོམ་ལྡན་འདས་ཀྱི་ཞལ་ཆེམས་རེད་བ། ད་བཅོམ་ལྡན་འདས་ང་ཚོ་ཞལ་མཇལ་ཡ་མི་འདུག་བ། སྐུ་དངོས་ཀྱི་དྲུང་ནས་གསུང་ཐོས་ཡ་མི་འདུག་ག་ད་བཅོམ་ལྡན་འདས་ཀྱི་ཞལ་ཆེམས་སོགས་གནང་བཞག་པའི་བཀའ་འགྱུར་དེ་ཡིན་དེ་ད་ང་ཚོས་བལྟས་བྱས། ཨོ་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་ཤག་འདི་འདྲས་གསུངས་ཤག་ཟེར། ད་དེ་ཡི་དེ་གི་དགོངས་པ་མ་ཨེ་ནི་རྒྱ་གར་མཁས་པ་དེ་ཡི་དེ་གི་ད་ང་ཚོ་བསྟན་འགྱུར་པོ་ཏི་200་ཡོད་པ་དེ་ཡི་དེ་གི་ད་བཀའ་འགྱུར་དོན་དག་དེ་ཡི་དེ་མ་འགྲེལ་བཤད་བསྐྱོན་ནས་ཡོང་གི་འདུག་ག་ད་དེ་ཡི་དེ་ང་ཚོ་ལྟ་དགོས་རེད། རེད་བ། བྱས་ཙང་ལུང་རྒྱུན་ཡོད་མེད་ཟེར་དེ་མི་ཤེས་གལ་ཏེ་ཆེན་པོ་ཡིན་གྱི་རེད་དེ། ང་ཤ་ཤ་གས་ཐུང་གནས་གས་ཐུང་གོ་མ་རེད། ད་དཔེ་ཆ་ཁོ་རེ་ཡོད་ན་ད་གས་འགྲིག་འདུག་ག་ བྱས་ཙང་ད་དེ་ང་ལུང་ད་ཡོད་མ་རེད་ཟེར། ཨ་ནི་ངས་མ་འདུག་ཆ་ཚང་གི་ཀློག་མ་དགོས་བྱས། ད་དོན་དག་སྙིང་པོ་དེ། མི་འདོད་པ་སྡུག་བསྔལ་དེ་འབུ་ཡིན་ནའི་ད་ཚོར་བ་དེ་ཡོད་རེད་བ། མི་འདོད་པ་དེ་སྡུག་བསྔལ་རེད་བ། བདེ་བ་དེ་འབུ་ཚོ་ཡིན་ནའི་བདེ་བ་འདོད་ཀྱི་ཡོད་རེད་བ། ད་བདེ་བ་མཐའ་གཅིག་ཏུ་ཚོར་བ་བདེ་བ་ཡིན་ནའི་མིན་ནའི་པའི་ཁ་ཐུག་དེ་འཇིགས་སྐྲག་མེད་པ་ཅིག་བྱུང་ན་ད་དེ་བདེ་སྐྱིད་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་མཚན་ལ་བརྟེན་མི་དགོས་པ། བློ་ལ་བདེ་སྡུག་གི་ཚོར་བ་ཡོད་བསྡད་མཁན་ཅིག་གིས་བདེ་སྡུག་གི་ཚོར་བ་ཡོད་བསྡད་མཁན་གྱི་བློ་ཅན་ཅིག་ཡིན་ཕྱིན་ཆད་ལ་སྡུག་བསྔལ་ཟེར་ཡ་དེ་ཏོག་ཙམ་མ་སྐྱིད་པ་བྱས་ནས་དེ་གཡོལ་ཡག་ཅིག་དང་། ཨེ་ནི་བདེ་བ་ཟེར་ཡ་དེ་དང་དུ་ལེན་ཡག་ཅིག་འབུ་སྲིན་ཚུན་ཆད་ལོག་ལ་ཡོད་རེད་པ་ད། ས་ད་གལ་ཆེན་པོ་དེ་ད་དེ་འདྲའི་གི་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ད་ཨ་ད་སྐབས་འདིའི་བདེ་སྐྱིད་དེ་ཚོར་བ་བདེ་བ་ཡི་རེད་དེ་གཙོ་བོ་དེ། ཕ་གི་མ་སྐྱིད་པ་ཡོང་ཡག་གི་འཇིགས་པ་དེ་ཚོའི་གྲས་དེ་མེད་པ་བྱུང་ན་ད་དངོས་གནས་བདེ་སྐྱིད་རེད་བ། རེད་དང་། དཔེར་ན་ཟས་ཞིམ་པོ་རུ་ཅིག་དང་མིག་གི་ལྟད་མོ་ཆེན་པོ་རུ་ཅིག་ལྟ་ཡ་ཡོད་ནའི་སེམས་ལ་དངངས་སྐྲག་ཅིག་བསྡད་པ་ཡིན་ན་སྐྱིད་པོ་གང་ཡང་མི་འདུག་བ། རེད་བ། འདོད་ཡོན་ལ་བརྟེན་ནས་ཅིག་ཚོར་བ་བདེ་སྐྱིད་རུ་བྱུང་བ་ཡིན་ནའི་འདི་འཕྲལ་སེལ་རེད་བ། གཙོ་བོ་གཙོ་བོ་སེམས་ཀྱི་ནང་ནས་ཨ་ནི་ག་ཟེར་རེད་ཕ་གི་དངོས་གནས་དྲང་གནས་ཀྱི་ཞི་བདེ་ཅིག་བྱུང་བ་ཡིན་ན་འདི་དངོས་གནས་བདེ་སྐྱིད་རེད་བ། ཨ་ནི། སྒོ་ལྔའི་ཤེས་པ་ལ་ཡ། པའི་རྣམ་རྟོག་རུ་འཛིང་བསྡད་ཅིག་ཡོད་པ་ཡིན་ནའི་ཡིད་བློ། དངོས་གནས་དྲང་གནས་ཀྱི་པའི་བློ་བག་ཕེབས་ནས་ཞི་བདེ་བརྗོད་པ་ཡིན་ན་ཁོ་སྒོ་ལྔའི་ཤེས་པའི་ལ་སྒོ་ལྔའི་ཤེས་པའི་ཚོར་བ་འདི་ཚོར་བ་འདྲ་མི་འདྲ་དེ་དེ་གི་ཤག་ཤག་གི་ཕོག་ཐུག་འགྲོ་གི་མི་འདུག་བ། གཙོ་བོ་ཡིད་བློར་བརྟེན་པ་དེ་གཙོ་བོ་རེད་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི། བདེ་སྡུག་ཟེར་ཡ་དེ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ངང་གིས་ཡོད་པ་བྱས་རྒྱུ་མཚན་བཀོད་མི་དགོས་པ་བྱས། ད་བདེ་སྡུག་ཟེར་ཡ་དེ་ཕྱི་ལོགས་ནས་བདེ་སྡུག་བྱེད་པ་པོ་དེ་ཕྱི་ལོགས་ནས་མ་རེད། བདེ་སྡུག་བྱེད་པ་པོ་དེ་སེམས་ལ་ཡོད་རེད། འོ་ན་སྡུག་བསྔལ་གྱི་བྱེད་པ་པོ་དེ་ག་རེད་ཟེར་ན་ཀུན་འབྱུང་རེད། ད་གལ་ཆེ་ཤོས་འོ་ན་ངས་འདི་གཅིག་བསྒྱུར་ཁ་ཆེ་ཤོས། འོ་ད་དེ། བདེ་སྡུག་གི་རྒྱུ་དེ་ཕྱི་ལོགས་ལ་ཡོད་མ་རེད། ནང་ལོགས་ལ་ཡོད་རེད། ད་དེ། དེ་ཡང་ད། འཕགས་པའི་བདེན་པ་དེ་ངས་དངོས་དེ་གོ་ལ་སོང་། སྡུག་བསྔལ་ཀུན་འབྱུང་འཕགས་པའི་བདེན་པ་དེ་ཤེས་པ་དེ། ད་དེ་ནས་ང་སྔོན་མ་ཐོབ་པའི་ཆོས་རྣམས་ལ་སྡུག་བསྔལ་ལ་འགོག་པ་ཤེས་པའི་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་མངོན་སུམ་དུ་བྱས་སོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། བྱས་ནས་ད་ང་སྔོན་མ་ཐོབ་པའི་ཆོས་རྣམས་ལ་སྡུག་བསྔལ་འགོག་པར་འགྲོ་བའི་ལམ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་བསྒོམས་སོ་ཞེས་ཚུལ་བཞིན་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ཤེས་པ་དེ་ད་འདུག་སེ་རེད། བྱས་ནས་ད་གལ་ཆེ་ཤོས་དེ་འདི་རེད་ཤག་འགོག་བདེན་དང་ལམ་བདེན་ཟེར་ཡ་དེ། རེད་བ་ད། བདེ་སྡུག་གི་རྒྱུ་སེམས་དུལ་མ་དུལ་གྱི་ཡོད་པ་དེ་ག་རུ་ངོ་འཕྲོད་ཡག་འདུག་ག་རེད་བ། ད་སྡུག་བསྔལ་འགོག་པ་ཟེར་ཡ་དེ། ད་སྤྱིར་ཤེས་བྱ་ལ་ཡོད་མེད། ཡང་སྒོས་རང་གི་རྒྱུད་སྟེང་ལ་འགྲུབ་རུང་ཡིན་དང་མིན་ཟེར་ད་འདི་བསམ་བློ་བཏང་དགོས་རེད། ད་དེའི་དོན་དག་ལ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་མཛད་བཞག་པ་དེ་ཡིན་ཏེ་ད་དེའི་དོན་དག་རེད་ད། ད་དེའི་དེ་གི་རྩ་ཤེས་རབ་བྱེད་26པའི་ནང་ལ་ཡ། ཨ་ནི་མ་རིག་པས་ད་སྲིད་པ་འཁོར་བ་ལ་འཁོར་ལུགས་དེ་ཤོད་དེ་གསུངས། རབ་བྱེད་18པའི་ནང་ལ་དེ་ཁོ་ན་ཉིད་མཐོང་ན་ཨ་ནི་མ་རིག་པ་དེ་མེད་པ་ཆགས་ཀྱི་རེད་ཟེར། ད་དེ་ཁོ་ན་ཉིད་མཐའ་གཉིས་སེལ་བའི་ད་དེ་ཁོ་ན་ཉིད་ཀྱི་གནས་ལུགས་པའི་དཔྱིས་ཕྱིན་པ་འགྲེལ་བཤད་སྐྱོན་ཡ་དེ་རབ་བྱེད་24པའི་ནང་ལ་གསུངས་འདུག་ག་ད་རབ་བྱེད་18པའི་ནང་ལ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་དེའི་ཐོག་ནས་གོ་བ་ལེན་དགོས་རེད། ད་ལས་དང་ཉོན་མོངས་མཉམ་པོ་སྐྱེས་པའི་སྟོབས་ཀྱིས། ད་སྐད་ཅིག་སྐད་ཅིག་གིས་འཇིག་པའི་སྒོ་ནས་ཟད་པ་དེ་མིན་པ་བྱས། མཉམ་པོ་མ་སྐྱེས་ན་མུ་མཐུད་ནས་ཡོང་ཡག་ཅིག་མཉམ་པོ་སྐྱེས་པའི་སྟོབས་ཀྱིས་མེད་སོང་བ། ད་དེ་འདྲ་ཅིག་ལ་ཡ། སྡུག་བསྔལ་ཀུན་འབྱུང་འགོག་པ་ཟེར་དེ་གང་ལི་གོ་ད། འགོག་པ་ཟེར་དེ། བྱས་ཙང་ལས་དང་ཉོན་མོངས་ཟད་པའི་མཐར། ད་ལས་དང་ཉོན་མོངས་ཀྱི་ཨེ་ནི་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བ་ཟེར་ཡ་དེ་སྒྲུབ་སྟངས་དེ་ཨེ་ནི་སྲིད་པ་འཁོར་བ་འཕེན་བྱེད་ཀྱི་ལས། ལས་དེ་ཨེ་ནི་ཉོན་མོངས། ད་ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་སྐྱེས་པ་རེད་ཟེར་ངས་ད་གིན་ཅིག་རོབ་ཙམ་ལབ་ཡིན་པ། དེ་དག་སྤྲོས་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་ངས་ངོ་ཤེས་པ་དང་ཚན་རིག་པ་གཅིག་གིས་སྐད་ཆ་ད་ག་རང་གཅིག་པ་བཤད་ཡོང་གི་འདུག་ག། ཁོ་རང་མི་སེམས་འཁྲུགས་བསྡད་མཁན་ལ་དེ་ལོ་བཅུ་ཕྲག་ཕལ་ཆེར་གཉིས་གསུམ་གྱི་རིང་ལ་ཁོ་རང་གིས་རོགས་བྱས་བྱས་འདུག་ས་རེད། ཁོ་རང་ཆོས་པ་ཡང་མ་རེད་ལ་ནང་པ་ད་ག་ནས་ག་ནས་ཡིན། ཁོང་གི་ཉམས་མྱོང་དུ་བསགས་ཡོང་དུས་མི་ཁོང་ཁྲོ་ཟ་ནས་ཅིག་སེམས་འཁྲུགས་བསྡད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་ཕར་མི་རང་གི་བསླབ་བྱ་རུ་བརྒྱབ་ནས་ཅིག་སེམས་སྦྱོང་བརྡར་སྤྲད་བྱས་ཡོང་དུས་ཙ་ནས་ཁོ་རང་གི་དཔེ་སྡོམ་རྒྱག་ཡ་དེ་ཨེ་ནི་ཞེ་སྡང་ལངས་ནས་ཞེ་སྡང་སྐྱེ་སའི་ཡུལ་དེ་མི་སྡུག་པ་ཞེ་པོ་ཞིག་མཐོང་གི་ཡོད་རེད། མི་སྡུག་པ་ཞེ་པོ་ཞིག་སྣང་གི་ཡོད་རེད། རེད་དེ་མི་སྡུག་པའི་ཆ་90%ཐམ་པ་ཞེ་སྡང་གི་དབང་གིས་རྣམ་རྟོག་གིས་སྒྲོ་བཏགས་བཞག། དངོས་ཡོད་གནས་ཚུལ་རེད་མི་འདུག། འོ་ད་དེ་རྩ་བ་ཤེས་རབ་སྒང་ལ་གསུང་ཡ་དེ་100%ཐམ་པ་གཅིག་པ་རེད་ད། ཉོན་མོངས་རྣམ་རྟོག་ལས་ཟེར་ཡ་དེ། ད་དེ་འདྲ་ཅིག་ཡོང་ཡ་དེ་ག་རེ་ཟེར་ལབ་ན། དེ་དག་སྤྲོས་ལས། བདེན་འཛིན་གྱི་སྤྲོས་པས་བསྐྱེད་པ་རེད། བྱས་ཙང་ག་ད་ཕྱོགས་གཅིག་ནས་ཨེ་ནི། དེ་ཡང་ལུང་གཅིག་ཡོད་རེད་ན། སྡུག་བསྔལ་རང་གིས་བྱས་པ་དང་། གཞན་གྱིས་བྱས་དང་གཉིས་ཀས་བྱས། རྒྱུ་མེད་རྟོག་གེ་པ་རྣམས་འདོད། ཁྱོད་ཀྱིས་བརྟེན་ནས་འབྱུང་བར་གསུངས། ཨེ་ནི། སྡུག་བསྔལ་ཡོང་ཡག་གི་ད་རྒྱུ་དེ་རྩད་གཅོད་རུ་བྱས་ནས་ཨེ་ནི་རང་གིས་བྱས་པ་དང་གཞན་གྱིས་བྱས་པ་དང་གཉིས་ཀས་བྱས་པ་དང་རྒྱུ་མེད་ལས་སྐྱེས་པ་ཟེར་འདི་འདྲ་བཤད་ཀྱི་ཡོད་རེད། ཁྱོད་ཀྱིས་བརྟེན་ནས་འབྱུང་བར་གསུངས་པ་རེད། ད་དེ་གཤམ་དེ་ད་སཱ་ལུ་ལྗང་པའི་མདོའི་ཁ་ཐུག་དེ་ད་གསལ་རེ་ཡོད་རེད། བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་ད་ག་ད་བདེན་འཛིན་གྱི་སྤྲོས་པའི་དབང་གིས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་པ་དེ་ཚན་རིག་པས་ཡང་འདི་བཤད་ཡོང་གི་འདུག་ལ། ང་རང་ཚོའི་ཉམས་མྱོང་ཐོག་ནས་བསམ་བློ་བཏང་ནས་ཕལ་ཆེར་གསལ་པོ་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ངས་ད་གིན་ཞུ་ཡ་དེ་རེད། གང་སྣང་དོན་གྱི་ངོས་ནས་ཡོད་པ་ཅིག་ད་ཡོད་པ་ཅིག་ད་གང་སྣང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་ལ། སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཅིག་འཛིན་པ་དེས་རྐྱེན་བྱས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་གང་སྣང་དོན་གྱི་ངོས་ནས་ཡོད་པ་ཅིག་ད་བློས་འདུག་ཤར་བསྡད་ཡ་དེ་ད་དེ་མེད་པ་བཟོ་དགོས་པ་རེད། དེ་མེད་པ་བཟོ་ཡ་དེ་སྔགས་བགྲངས་ནས་ཕན་གྱི་མ་རེད། སྦྱིན་སྲེག་བླུགས་ནས་ཕན་གྱི་མ་རེད། བརྒྱ་མཆོད་སྟོང་མཆོད་ཕུལ་ནས་ཕན་གྱི་མ་རེད། འོ་ད་མཎྜལ་བསགས་ཕྱག་བསགས་ནས་ཕན་གྱི་མ་རེད། ད་དེ་ཡང་འདི་གསུང་ཡ་དེ་མིག་སྐྱེས་སོང་རིག་པ་སྐྱེས་སོང་གསུང་ཡ་གི་ད་ཆོས་རྣམས་ཀྱི་ཡིན་ལུགས་ག་རེ་ཡིན་པ་དེ་རྩད་གཅོད་བྱ་བ་རེད། ད་དེ་ད་མགོན་པོ་ཀླུ་སྒྲུབ་ག་ད་གཏམ་གཤམ་ལ་ཡོད་ལ། མགོན་པོ་ཀླུ་སྒྲུབ་ག་ད་གསུང་ཡག་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་སྟོང་པ་མ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ད་གསུངས་བཞག། ད་དེ་རབ་བྱེད་24པའི་ནང་རེད། ད་སྡོམ་འདི་སྐྱོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་བློ་ལ་ཡ་ཅིག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་དུས་ཙང་ནས་ཁོ་དོན་གྱི་ངོས་ནས་གྲུབ་པ། དོན་གྱི་ངོས་ནས་གྲུབ་དུས་གཞན་ལ་རག་མ་ལས་པ། རྐྱེན་གཞན་ལ་མ་ལྟོས་པ་ཅིག་བློ་ལ་ཤར་ཡོང་གི་འདུག། དེ་བློ་ལ་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ལ་ཡོད་པ་རང་འཛིན་བྱས་ཡོང་དུས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་རེད། ད་བློ་ལ་ཡ་སྣང་ཙམ་རེད་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ནས་ཁོ་ཐག་ཆོད་ཡོང་དུས། བདེན་འཛིན་གྱི་སྤྲོས་པ་དེ་ཤུགས་ཆུང་འགྲོ་གི་འདུག་བ། བདེན་འཛིན་གྱི་སྤྲོས་པ་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་དེ་སྲབ་རུ་ཕྱིན་པ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་ཆགས་སྡང་གི་བློ་སྐྱེ་ཡག་དེ་ཤུགས་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་ད་འདི་ནས་འཁོར་ལོ་ཐ་མའི་ནང་ལོགས་ལ་སེམས་རང་བཞིན་གྱིས་འོད་གསལ་བ་ཟེར་གཅིག་གསུང་གི་འདུག་བ། རེད་བ། ཟེར་ནས་འོ་ད་འདི་གི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ད་འདི་གི་ཡུལ་ཅན་སེམས་འདི་བདེན་འཛིན་གྱི་གཞན་དབང་ལ་ཕྱིན་ཏེ་ཡོད་རེད་དེ། ཡིན་ནའི་ཤེས་པ་འདི་གི་སྐྱེས་ཙམ་ཉིད་ནས་ད་བདེན་སྣང་ད་ཡོང་གི་རེད་དེ། ཡིན་ནའི་འཛིན་པ་ཨ་འཐས་དེ་ད་མངོན་གྱུར་བ་མེད་པའི་སྐབས་འཛག་ཏུ་འདུག་བ། རེད་བ། གང་ལྟར་ཡིན་ནའི་བློ་ལྷན་སྐྱེས་ལ་བྱམས་པ་སྐྱེ་ཡ་ཡོང་གི་འདུག་བྱམས་པ་སྐྱེས་པའི་ཁ་ཐུག་ལ་ཁོང་ཁྲོ་ཤུགས་ཆུང་འགྲོ་གི་ཡོད་རེད། ཁོང་ཁྲོ་སྐྱེས་པའི་ཁ་ཐུག་ལ་བྱམས་པ་ཤུགས་ཆུང་འགྲོ་གི་ཡོད་རེད། ད་དེ་བློ་ཁོ་རང་ག་པར་སླེབས་འགྲོ་ཡ་ཡོད་པ་ཅིག་རེད་ཀྱི་འདུག་ག། དེ་ནང་བཞིན་དབུ་མའི་གཞུང་ཁྱོན་ནས་ཐོས་མ་མྱོང་བ། དོན་གྱི་ངོས་ནས་ཡོད་པ་ཅིག་གཞི་བཞག་བྱས་ནས། དཔེར་ན་རང་རྒྱུད་པ་མན་ཆད་ཀྱི་ད་ལྟ་བ་རྐྱང་རྐྱང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཕན་ནས་ད་ཚད་མའི་ཡུལ་ཚད་མའི་འཇུག་ཡུལ་ཡུལ་དེ་དང་དེ་ཕར་ངོས་ནས་ཡོད་དགོས་ཡ་ཅིག་གི་གཞི་བཞག་བྱས་ནས་བསམ་བློ་བཏང་བསྡད་ཡ་ཅིག་གི། ད་དེ་ལ་ཡ་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ་ཅིག་གི་ཐག་ཆོད་ཡོང་དུས་ཙང་ནས་ཨེ་ནི། ཕ་གིའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རུ་འཁོར་བརླག་འགྲོ་འདུག། ཏན་ཏན་རེད་ཤག་དེ། ས་འདི་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཀུན་འབྱུང་བདེན་པ་ཟེར་ཡ་དེ་གཉེན་པོ་སྐྱེས་ནས་མེད་པ་བཟོ་ཐུབ་ཡ་ཡོད་མེད་དེ་ད་འདི་འཁོར་ལོ་བར་པའི་ཁ་ཐུག་གི་ཨ་ནི་ཆོས་རྣམས་རང་བཞིན་སྟོང་པ་ཡིན་པ་དེ་དང་འཁོར་ལོ་ཐ་མའི་ཁ་ཐུག་ལ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་ད་དེ་འདུག་འདྲེས་ནས་འདུག་བསམ་བློ་བཏང་པ་ཡིན་ན་ཨོ་ད་ཉོན་མོངས་སྤངས་པའི་བྲལ་བ་ཅིག་བློ་འདི་སྒང་ལ་ཡོང་ས་རེད་བསམ་པ་ཅིག་ག་ལ་གང་འཚམ་གྱི་བློ་ལ་ཡ་གདེང་རུ་འཁེལ་གྱི་འདུག་བ། ཚོད་ཅིག་ཐིག་གི་འདུག་བ། རེད་དང་། ཐོག་མར་ཐོས་བྱུང་གི་གོ་བ་བཙལ། དེ་ནས་ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་བསམ་ནས་ཉིན་རེ་བཞིན་དུ་བསམ་ནས། དཔེར་ན་ལྷ་ཡི་རྣལ་འབྱོར་སྒོམ་པའི་ཁ་ཐུག་ལ་སྟོང་ཉིད་སྒོམ་ཡག་ག་དུས་ཡིན་ནའི་ཡོད་རེད། ཨེ་ནི་དེ་གི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན་གང་འཚམ་སོང་ནས་རེད་དང་། ཐོས་བྱུང་གི་གོ་བ་ཙམ་མ་ཡིན་པའི་བསམ་བྱུང་གི་ངེས་པ་རུ་ག་ལ་གང་འཚམ་སླེབས་བསྡད་མཁན་ཅིག་དེ་འདྲའི་གི་བསམ་བྱུང་གི་ངེས་པ་རྙེད་པའི་དོན་དེ་ལ་ཡང་ཨེ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ཡོང་དུས་ཙང་ནས་ཨེ་ནི་བློའི་ནུས་པ་ཁོ་ཤུགས་ཆེར་ཆེར་ཆེར་འགྲོ་གི་འདུག་བ། གང་ལྟར་བདེན་འཛིན་གྱིས་མཚོན་པའི་བློ་འདི་ཚོ་གྲས་ལ་གཞི་རྩ་མེད་པ། བདག་མེད་རྟོགས་པའི་ཤེས་རབ་ལ་ཡང་གཞི་རྩ་ཡོད་རེད་བ། རྒྱུ་མཚན་ག་ཚོད་བསམ་བློ་བཏང་པའི་ཚོད་ཀྱིས་ཤུགས་ཆེར་ཆེར་འགྲོ་འདུག་རེད་བ། བདེན་འཛིན་ཕ་གིར་སྣང་གི་འདུག་ག་ཟེར་ནས་ལབ་ཡག་དེ་མ་གཏོགས་རྒྱུ་མཚན་ཁྱོན་ནས་བཤད་མེད་པ། རེད་བ། བྱས་ཙང་ཀ་རྒྱུ་མཚན་གྱི་དཔྱད་པ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། བྱས་ནས་འོ་ད་ག་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་བསྡད་པའི་བློ་དེའི་དེ་ལ་སྒྲུབ་བྱེད་ཡང་དག་ཡོད་མ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་མ་བརྟེན་པའི་ཅིག་གི་བྱམས་པ་དང་ཨ་ནི་ཅིག་གི་བརྩེ་བ་ལ་སོགས་པ་ཅི་དེ་ཚོའི་གྲས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་ང་རང་ཚོ་ཧོབ་ཧོབ་ད་ཡོང་གི་རེད་དེ། ཡིན་ནའི་རྩ་བ་རུ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་མི་འདུག་བ། ས་དེ་འདྲ་ཡིན་དུས་རྟེན་བརྟེན་པ། གུང་གསེང་འབད་རྩོལ་བསྐྱར་མ་ལ་མ་ལྟོས་པ། ཨེ་ནི་དེ་འདྲའི་གི་ཐོག་ནས་ཨེ་ནི་གོམ་པ་མཐའ་མེད་དུ་འཕེལ་ཡ་ཡོད་བསྡད་པ་ཅིག་སླེབས་ཡོང་གི་འདུག་བ། ཟེར་འདུག་བྱས་ཡོང་དུས་ཨོ་འགོག་བདེན་ཟེར་ཡ་ཅིག་ཡོད་ས་རེད་བསམ་པ་ཅིག་འགོག་བདེན་དྲང་ངེས་དེ་གནས་ལུགས་ཤེས་པའི་ད་བདེན་པ་མཐོང་བའི་བློ་དེ་རེད། ལམ་བདེན་ཟེར་དེ་རེད། ཨོ་ད་འགོག་ལམ་གཉིས་པོ་དེ་ལ་གོ་བ་ཆགས་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི། བུདྡྷཾ་སරණཾ་གච්ඡཱ་མི། དྷརྨཾ་སරණཾ་གච්ఛཱ་མི་ཟེར་ཙ་ནས་ད་འདི་བསམ་བློ་འཁོར་དགོས་རེད་མ་གཏོགས་གཞན་ད་ག་ས་དྷརྨ་ཟེར་ཙ་ནས་ཡེས་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་དེ་གྱད་ལ་བསམ་བློ་བཏང་པ་ཡིན་ན་ནོར་འཁྲུལ་རེད། ཤེས་སོང་། ད་གང་ལྟར་བདེན་པ་བཞི་གསུངས་པའི་ནང་གི་ཨེ་ནི་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་པོ་དེ་འགོག་བདེན་དང་ལམ་བདེན་ཞེས་གསུངས་བཞག་ད་དེ་སངས་རྒྱས་པའི་ཆོས་ཀྱི་གཞི་རྩ་དེ་དེ་ནས་ཐོན་དགོས་རེད། རེད་དང་། ཅེས་དངོས་གནས་སངས་རྒྱས་ལ་ཤེས་ནས་དད་པ་ཐོབ་ཡ་ཟེར་དེ་དེའི་ཐོག་ནས་ཡོང་དགོས་རེད། རེད་དང་། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་འདི་དཔེ་གལ་ཆེན་པོ་རེད་ཤག་འོ་དེ། འོ་དེ་ལྟར། དེ་ལྟར་ལན་གསུམ་དུ་འདས་ཏེ་རྣམ་པ་12་སུ་བསྐོར་བས། མིག་མ་སྐྱེས། ཤེས་པ་མ་ཡིན། རིག་པ་མ་ཡིན། བློ་མ་ཡིན། རྟོག་པ་མ་སྐྱེས་པ་དེ་སྲིད་དུ་ང་ལྷ་དང་བཅས་པའི་འཇིག་རྟེན་བདུད་དང་། བདུད་དང་བཅས། ཚངས་པ་དང་བཅས། དགེ་སྦྱོང་དང་བྲམ་ཟེར་བཅས་པའི་སྐྱེ་དགུ་དང་ལྷ་དང་མི་བཅས་པ་འདི་ལས་གྲོལ་བ་དང་ངེས་པར་འབྱུང་བ་དང་མི་བརྟན་པ་དང་རབ་ཏུ་གྲོལ་བ་དང་ཕྱིན་ཅི་ལོག་དང་བྲལ་བའི་སེམས་ཀྱིས་མང་དུ་གནས་པར་གྱུར་པ་མ་གྱུར་ཅིང་། དགེ་སློང་དག་ངས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་བྱ་བ་མ་ཤེས་སོ། དགེ་སློང་དག་ངས་གང་ནས་འཕགས་པའི་བདེན་པ་བཞི་པོ་འདི་རྣམས་ལ་དེ་ལྟར་ལན་གསུམ་དུ་བཟླས་ཏེ་རྣམ་པ་12་སུ་བསྐོར་བས་མིག་སྐྱེས། ཤེས་པ་སྐྱེས། རིག་པ་དང་བློ་དང་རྟོག་པ་སྐྱེས་པ་དེ་ནས་ང་ལྷ་དང་བཅས་པའི་འཇིག་རྟེན་བདུད་དང་བཅས། ཚངས་པ་དང་བཅས། དགེ་སློང་དང་བྲམ་ཟེར་བཅས་པའི་སྐྱེ་དགུ་དང་ལྷ་དང་མིར་བཅས་པ་འདི་ལས་གྲོལ་བ་དང་ངེས་པར་འབྱུང་བ་དང་མི་བརྟན་པ་དང་རབ་ཏུ་གྲོལ་བ་ཕྱིན་ཅི་ལོག་འོ་དེ་འདྲ་ཅིག་རེད། ཆོས་ཉམས་སྟངས་འདི་ད་དེ་འདྲ་ཞིག་རེད་ཤག་གང་ལྟར་ཡིན་ནི། སྟོན་པ་བཅོམ་ལྡན་འདས་ད་སྐུ་དེ་ད་ང་རང་ཚོ་འདུག་ས་མི་ འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། ཅིག་སྟོན་པ་རང་རང་ལ་ཅིག་སྐུ་དཔེ་མཐོང་ན་མི་མཐུན་པ་མེད་པ་ཅིག་ཨ་ནི་མཚན་དང་དཔེ་བྱད་ཟེར་རོ། ད་འདི་འདྲ་བྱས་ནས་བཤད་ཡ་ཡོད་རེད། ད་སྟོན་པ་རང་རང་གི་མི་འདྲ་མི་འདྲ་མི་འདྲ་བ་ཅིག་ད་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ཡ་དེ། ད་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ནང་ལོགས་ལ་སངས་རྒྱས་ཀྱི་གསུང་ཉག་གཅིག་མ་གཏོགས་བདག་མེད་པ་རེད། རྟེན་འབྱུང་རེད་ཟེར་ནས་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་གཏོགས་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྟེན་ནས་འབྱུང་བ་ཟེར་ཡ་ཅིག་གི་གསུང་ནི། རྨང་གཞི་འདི་འདྲ་ཞིག་ད་བཏིང་ནས་ཡོད་པ་ཡིན་དུས་ཙང་ནས་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གྱད་འདི་གིས་ད་དེའི་དོན་དེ་མ། རྒྱུ་མཚན་གྱི་ཐོག་ནས། ཚད་མ་རིག་པ་དང་འབྲེལ་ནས་མ་རྒྱུ་མཚན་གྱི་ཐོག་ནས་མ་ད་གཏན་ལ་ཕབ་ཡག་ཡོད་བསྡད་པ་ཅིག་གི་ཆགས་བསྡད་འདུག་བ། ད་གཏན་ལ་ཕབ་ཤེས་པ་འདི་གྱད་འདི་ང་རང་ཚོ་སྒོམ་པའི་ཁ་ཐུག་ལ་སོ་སོའི་རྣམ་དཔྱོད་འདི་ག་ཚད་ཐུབ་ཐུབ་ཀྱི་བེད་སྤྱོད་བྱས་ནས་ཕྱིན་པ་ཡིན་ན་སེམས་ལ་དཔེ་ངེས་པ་ཆེ་རུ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 ་འགྲོ་བསྡད་ཡག་ཅིག་གི་ད། རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ག་ཚད་ཀྱི་ཐོས་བསམ་སྒོམ་གསུམ་གྱི་ངེས་པ་སྒོམ་པའི་ད་ཉམས་མྱོང་ད་ཁག་པོ་ཞིག་ད་རེད་དེ། ག་ལ་གང་འཚམ་གྱི་ཕ་གིའི་ད་བསམ་བྱུང་གི་ཤེས་རབ་ཀྱི་ཕ་གིའི་ཅིག་ངེས་པ་གཏིང་ཚུགས་པ་རྙེད་པའི་ཚོད་ཀྱི་ཚུལ་མིན་ཅིག་གི་རྣམ་རྟོག་ཏོག་ཙམ་ཤུགས་ཆུང་འགྲོ་ད་ཅིག་ཤེས་ཀྱི་འདུག་བ། མཐོང་གི་འདུག་བ། བྱས་ཙང་ཀ་འགོག་ལམ་མཚན་ཉིད་པ་རྒྱུད་ལ་སྐྱེ་ཡ་ཟེར་མཁན་དེ་ཁག་པོ་ཞིག་རེད། གཞི་ནས་མ་ཐུབ་ན་ཁག་པོ་ཞིག་རེད། རེད་དེ་འགོག་ལམ་རྗེས་མཐུན་པ་རུ་ཅིག་ང་ཚོའི་བློ་ལ་ཡ་ག་རེ་གང་འཚམ་སླེབས་ཀྱི་འདུག་བ། བསམ་བཏང་ན། དེ་ཡང་ང་ད་ག་ཟེ་བས་ཅིག་ཉི་མ་གཅིག་གཉིས་ལ་བའི་རྟོགས་པ་སྐྱེས་ས་དེ་བཤད་ཀྱི་མེད་ད། འདས་པའི་ལོ་60ལྷག་གི་རིང་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་སེམས་ལ་ཡ་ཚོར་བ་དེ་སླེབས་ཀྱི་འདུག་བ། ཚོར་བ་སླེབས་ཡག་ཅིག་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་བཞག་པ་དེ་དངོས་ཡོད་གནས་ཚུལ་རེད་ཤག་བསམ་པ་ཅིག་སེམས་ལ་ཡ་ངེས་པ་ཐོབ་ཀྱི་འདུག་བ། འོ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་རེད་ཤག་ད། འདི་གིས་འདི་བྱས། ད་བདེན་བཞི་བདེན་བཞིའི་མདོ་དེ། རེད་སོང་ང་། ད་གང་ལྟར་སྡུག་བསྔལ་མ་འདོད་པ་དང་བདེ་བ་འདོད་པ་ཟེར་དེ་རྒྱུ་མཚན་བཀོད་དགོས་མ་རེད་བ། ཚང་མ་ལོག་ལ་ཡོད་རེད་བ་ད། ད་རྙོག་དྲ་དེ་སྡུག་བསྔལ་གང་གིས་བྱུང་བ་རེད། ཨ་ནི་སྡུག་བསྔལ་གྱི་རྒྱུ་རྟག་པ་རེད་མ་རེད། སྡུག་བསྔལ་གྱི་རྒྱུ་མི་རྟག་པ་ཡིན་ན། ཨ་ནི། དེ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པ་ཙམ་དུ་མ་ཟད་པའི། སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཅིག་ཡིན་པ་ཡིན་དུས་ཙང་ནས། ཕྱིན་ཅི་ལོག་གི་བློ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་ཨ་ནི། སྡུག་བསྔལ་གྱི་རྒྱུ་ཕྱིན་ཅི་ལོག་གི་བློ་དེ་ཡིན་ཏེ། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨ་ནི་བཅོམ་ཐུབ་ཡ་ཡིན་པ་ཅིག་དེའི་ཐོག་ནས་ཨ་ནི་འགོག་བདེན་སྒྲུབ་ཡ་ཅིག་བྱས། དེ་འདྲའི་གི་བློ་དེ་ཨ་ནི་ལམ་གྱི་བདེན་པ་བྱས་ད་འདུག་སེ་འགྲོ་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་གིན་ཞུ་ཡ་དེ་རེད། ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་དུས་གཙོ་བོ་གཙོ་བོ་དེ་ཆོས་རེད་ཤག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ཡག་པོ་ཅིག་ངོ་རུ་ཞིག་འཕྲོད་ནས་ཡོད་པ་ཡིན་ན་དེ་འདྲའི་གི་ཆོས་སྟོན་མཁན་གྱི་སྟོན་པ་དེ་སྨྲ་བ་ཟླ་མེད་པ་ཡིན་པ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དག་ལ་ཕྱག་འཚལ་ལོ། འོ་ན་ལྟ་བ་སྤོང་ཡག་གི་ཐབས་ག་རེ་ལབ་ན། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་པའི། སྤྲོས་པ་ཉེར་ཞི་བཞི་བསྟན་པ་ཟེར་ཡ་འདི་གིས་ད་གསུངས་ཡོང་གི་འདུག་ག། རྟེན་འབྱུང་གི་དེ་ཁོ་ན་ཉིད་ད་སྟོན་པ་ཉག་གཅིག་གི་གསུང་ལ་མ་གཏོགས་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ཨེ་ནི། དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་ཕྱིར་ཀྱང་། ཕྱི་བཞིན་སྐྱོན་རྣམས་འབད་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཅེས་ནས་འོ་ད་འདུག་གསུངས་འདུག་བ། ས་ད་དེ་ཡི་འདུག་ད་བསམ་བློ་བཏང་ནས། ཨེ་ནི། ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་བསམ་བློ་བཏང་ནས་ག་རོ་ཅིག་སེམས་ལ་ཡ་ཚོར་བ་ཞིག་སླེབས་པ་ཡིན་ན་དེ་སྟོན་མཁན་གྱི་སྟོན་པ་ལ་ཡ་དཔེ་སྨྲ་བ་ཟླ་མེད་པ་ཡིན་པ། དང་། སྟོན་པ་གཞན་དང་མི་འདྲ་བ་ཡིན་པ་ཅིག་གིས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་དགའ་བར་ཤོག་ཟེར་ཡ་དེ་ཡོང་གི་རེད། དེའི་ཚོད་ཀྱིས་ཨེ་ནི་སྟོན་པའི་བསྟན་པ་ལ་བསླབས་ནས་འགོག་ལམ་གྱི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེས་བསྡད་མཁན་ཚོ་ལ་ཨེ་ནི་འཕགས་པའི་དགེ་འདུན་ཟེར་ནས། ད་སོ་སྐྱེ་ས་ལས་འཕགས་པའི་འཕགས་པའི་དགེ་འདུན་ལ་ཡང་དངོས་གནས་དྲང་གནས་ཀྱི་ད་སྐྱབས་སྒྲུབ་པའི་ཟླ་གྲོགས་ལ་དཔེ་ཡིད་ཆེས་བརྟན་པོ་སླེབས་ཡ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་ཚང་མ་ལོག་ཁ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ་བྱས་ན་ཚང་མ་ལོག་གིས་དཔེ་བཤད་བསྡད་ཀྱི་ཡོད་རེད། ད་སྔོན་ལ་ཆོས་ཟེར་ཡ་དེ་ག་རེ་ཡིན་པ་དེ་ཤེས་དགོས་རེད། སངས་རྒྱས་ག་ཡིན་པ། དགེ་འདུན་ཟེར་ག་ཡིན་པ་དེ་ཡག་པོ་ཅིག་ཤེས་པ་ལ་ཆོས་ཤེས་དགོས་རེད། ཆོས་ནང་གི་ལུང་གི་ཆོས་སྐད་ཆ་མ་རེད། འགོག་ལམ་གྱིས་བསྡུས་པའི་རྟོགས་པའི་ཆོས་དཀོན་མཆོག་ད་དེའི་དེ་ཤེས་དགོས་འདུག་དེའི་དེ་ཏོག་ཙམ་བསླབ་ན་མ་གཏོགས། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་མོ་ལོ་གཅིག་ལོ་གཅིག་ཅིག་རེད། ཨ་ནི། ང་ཚོ་ཡང་དེ། ང་གསར་ཅིག་སླེབས་བྱས་ཨ་ནི་ང་ཚོ་ངོ་ཤེས་པ་རེད། ལོ་མང་པོའི་གོང་ནས་ངོ་ཤེས་པ་རེད། ད་ང་ཚོ་ཚང་མ་ལོ་ནང་པའི་ཆོས་བྱེད་མཁན་རེད་པ། བྱས། ཨ་ནི་ང་ཚོ་ཚང་མ་ལོ་ནང་པ་རེད། ཨ་ནི་ནང་པའི་ཆོས་ག་རེ་ཟེར་ལབ་ཡིན། ནང་པའི་ཆོས་ག་རེ་ཟེར་ལབ་ཡིན་ནི། བུདྡྷཾ་སརණཾ་གཙྪཱམི། དྷམྨཾ་སརණཾ་གཙྪཱམི། སངྒྷཾ་སརණཾ་གཙྪཱམི། འདི་ནང་པའི་ཆོས་རེད་ཟེར། འོ་འདི་རེད་བྱས་ཡིན། ད་འོ་ན་བུདྡྷ་དྷརྨ་སངྒྷ་ཟེར་དེ་ག་རེ་ཟེར་ལབ་ཡིན། ཤེས་ཀྱི་མེད་ཟེར། འོ་ན་ཨེ་ནི་བུདྡྷ་དང་བྲཱ་མ། བྲཱ་མ་ཚངས་པ་གཅིག་པ་རེད་མིན་གཅིག་པ་རེད་ཟེར། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་གཅིག་གིས། པའི་སྟོང་ཉིད་རྟོགས་པ་ནང་བཞིན་རེད་ཤག་ཚང་མ་པའི་བཟང་ངན་རོ་མཉམ་བྱས། བྱས་ཙང་ཀ་དེ་འདྲ་ཡིན་དུས། ཡང་འདི་ལག་ནོར་དུ་བ་ཞིག་ཡིན་པ་ཡོད། ནང་པའི་སློབ་གྲྭ་གཅིག་གི་སྤུ་གུ་དེ་འདྲ་ཐུག་རེད། ཨེ་ན། འདི་ཚང་མ་ལ་བུདྡྷཾ་སརණཾ་གཙྪཱམི་ཟེར་དེ་སྐྱོར་གི། ཨེ་ནི་བུདྡྷ་ག་པར་ཡོད་རེད་ཟེར་ལབ་ཡིན་ཤེས་ཀྱི་མེད་ཟེར། དྷརྨ་ག་པར་ཡོད་རེད་ཟེར་ལབ་ཡིན་ཤེས་ཀྱི་མེད་ཟེར། བྱས་ཙང་ང་ཚོ་འདི་དཔེ་ཆ་སྦྱང་དགོས་འདུག་བ། ཆོས་བསླབས་ནས། ཨེ་ནི་ག་ལེ་ག་ལེ་གི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་དགོས་རེད་མ་གཏོགས་མ་བསླབས་པར་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་ཁྱོན་ནས་ཡོད་མ་རེད་ད། ཤེས་སོང་ཨ། ད་དེ་ལས་བཅོམ་ལྡན་འདས་ཀྱིས། མིག་སྐྱེས་སོ་རིག་སོ་ཟེར་ནས་ཤེས་པའི་སྐད་ཆ་གསུང་གི་མ་གཏོགས། དད་པ་བྱས་ནས་གཅིག་པོ་གསུངས་མི་འདུག་བ། ཨོ་དེ་རེད་ཤག་དེ་གཅིག་བྱས། ད་འདི་ནས་མདོ་གཉིས་པ་དེ་ཡིན་ད། འཕགས་པ་སཱ་ལུ་ལྗང་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། རྒྱ་གར་སྐད་དུ། ཨཱརྱ་ཤཱ་ལི་ཏམ་བ་ནཱ་མ་མཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་སཱ་ལུ་ལྗང་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། ས་དེ་ཞུ་སོགས་ཐམས་ཅད་ལ་ཕྱག་འཚལ་ལོ། ད་ཐེག་པ་ཆེ་ཆུང་ད་འདི་ལེགས་སྦྱར་གྱི་གཞུང་ནས་ཕལ་ཆེར་ཡིན་ས་རེད། དེ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་2250འི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་དབང་པོ་དང་ཐབས་གཅིག་ཏུ་བཞུགས་ཏེ། བྱས་ནས་བྱ་རྒོད་ཕུང་རི་རེད་དོ། བྱས་ནས་ད་བཅོམ་ལྡན་འདས་ཀྱིས་ད་དེ་ལེགས་སྦྱར་གྱི་གཞུང་ནང་ལ་ཡོད་པ་རེད་ཤག་ད་ཐེག་པ་ཆེན་པོའི་མདོ། གཞི་གང་ཡིན་ན་ཐེག་པ་ཆེ་ཆུང་གི་ཐ་སྙད་དེ། བྱམས་ཆོས་སྡེ་ལྔའི་མདོ་སྡེ་རྒྱན་མགོ་དེ་དེ་ཡོང་ཡོད། ཐེག་པ་ཆེ་ཆུང་གི་ཐ་སྙད་དེ་གསུངས་ཡོད་རེད། རེད་དེ་ཡིན་ནའི་ནམ་རྒྱུན་ངས་དེ། ཚིག་འདི་རང་རང་དེ་བེད་སྤྱོད་བྱེད་ཀྱི་མེད། པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་ལབ་བསྡད་ཀྱི་ཡོད། ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཟེར་ནས་ཅིག་མཆོག་དམན་རུ་ཅིག་ཞེ་པོ་ཅིག་ལྟ་གི་ཡོད་པ་བཟོ་འདྲ། ཨ་ནི་ང་ཚོ་དེ་དེ་ཐེག་ཆེན་པ་ཡིན་ཟེར་ཅིག་གུ་རུ་ཅིག་གྲལ་དང་བ་སོ་ནས་གྲལ་མགོ་རེད་མདོག་མདོག་བྱས། ཨ་ནི་ཁོ་ཚོ་ཐེག་དམན་པ་རེད་ཟེར་ནས་གྲལ་གཞུག་དེ་མར་བཞག་པ་ཡིན་ན་དེ་ནོར་བ་རེད་ད། ཤེས་སོང་། གང་ལྟར་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་གསུངས་བཞག་པའི་པཱ་ལི་གི་གཞུང་དེ་ཡིན་ཏེ་སངས་རྒྱས་ཀྱི་ཆོས་ཀྱི་བདེན་བཞི་ད་མདོ་ལ་སོགས་པ་དེ་ཚོ་འགྲེལ་བྱས་ནས་ཨ་ནི་འདུལ་བའི་ཉམས་ལེན་དེ་ཡིན་ཏེ་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རེད་པ། དེ་ཐེག་པ་དམན་པ་རེད་ཟེར་ནས་མར་དམན་པ་ཞིག་ལ་བཞག་བཞག་པ་ན། ཨ་ནི། རང་ཨ་ནི་གང་ལྟར་ཅིག་གི་རྨང་གཞི་ཚུལ་ཁྲིམས་ཀྱི་བསླབ་པ་གཙང་མ་ཡག་པོ་ཅིག་གི་རྨང་གཞི་དེ་མེད་ན་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་ཚུལ་དེ་ཁག་པོ་རེད་ད། བསླབ་པ་གསུམ་གྱི་གོ་རིམ་ངེས་པ་རེད་པ། དང་པོ་ཚུལ་ཁྲིམས་ཀྱི་བསླབ་པ་གསུང་གི་འདུག་བ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་གསུང་གི་འདུག་བ། དེ་ནས་ཤེས་རབ་ཀྱི་བསླབ་པ་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་དེ་ཚོ་གྲས་ད་པཱ་ལི་གི་གཞུང་ནས་གསུངས་བཞག་པ་དེ་ཡིན་དུ་བྱས་ནས་ད་འབར་མ་དང་ཐའི་ལེན་དང་དེ་ཚོའི་དགེ་སློང་དེ་ཚོའི་གྲས་ད་མི་སྤྱོད་པ་ཉེས་པོ་ཁ་ཤས་ཁ་ཤས་ཡོད་ཀྱི་རེད། སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་རེད་ཤག་འདུལ་བའི་ཉམས་ལེན་ཧ་ལས་པ་རེད་ཤག་དངོས་གནས་ང་ཚོ་འདི་གུས་བརྩི་འོས་པ་རེད་མ་གཏོགས་འདི་ཐེག་དམན་པ་རེད་ཟེར་ནས་མར་ཅིག་དམའ་འཇོག་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཨ། ད་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་ཟེར་བྱས་ནས་ཨ་ནི་ད་ཅིག་དེ་འདྲའི་དེ་མང་པོ་ཅིག་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་ཁྱད་ཆོས་ག་ཚོད་ནས་ཁྱད་ཆོས་10་ཡིན་ན་གང་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཐེག་པ་ཆེན་པོ་ཟེར་ནས་མིང་ཐོགས་ཡག་གི་རྒྱུ་མཚན་དེ་འདྲ་གསུངས་འདུག་ག་ཟེར་སྔར་ང་རང་ཚོ་རྒྱུ་མཚན་དེ་ཡིན་དུས་སོ་སོ་ཚང་བ་ཅིག་བྱས། ཨ་ནི་ཅིག་གི་འགྲེལ་བཤད་རྒྱབ་ནས་རྒྱབ་ཐུབ་རེད་བ། དེ་འདྲའི་ཁ་སྐད་མ་ཤེས་མེད་པ་ད་ང་ཚོ་ཚིག་བསམ་གི་ང་ཚོ་ཐེག་ཆེན་པ་ཡིན་ཁོ་ཚོ་ཐེག་དམན་པ་རེད་ཟེར་ལབ་ན་ནོར་འཁྲུལ་རེད་ད། ཨེ་ནི་གཉིས་ནི་དངོས་ཡོད་གནས་ཚུལ་ལ་ད་ལྟ་འཛམ་བུ་གླིང་འདི་སྒང་ལ་ང་ཚོ་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་དངོས་གནས་གཅིག་གི་པའི་དམ་ཚིག་འོ་ཆུ་གཅིག་སྒྲིལ་ཞིག་ཡོང་ཡག་ཅིག་གི་ད་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་ཁ་ཐུག་དེ་ང་རང་ཚོ་ནང་པ་ནང་ཚ་ང་ཚོ་ཐེག་པ་ཆེན་པོ་ཡིན། ཐེག་པ་ཆེན་པོ་པ་ཡིན། ཁྱེད་རང་ཚོ་ཐེག་དམན་པ་རེད་ཟེར་ལབ་བསྡད་ན་ནོར་འཁྲུལ་རེད། ཤེས་སོང་ང་། བྱས་ཙང་ཀ་པཱ་ལི་གི་གཞུང་འདི་ཡི་དེ་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རེད་ཤག་དེའི་སྒང་ལ་ལེགས་སྦྱར་གྱི་གཞུང་འདི་དེ་སྣོན་པ་བརྒྱབ་ནས་འགྲོ་ཐུབ་ཡག་ཅིག་གི་རེད་བ། འོ་འདི་འདྲ་ཞིག་རེད་ཤག་འདི་སྐད་དེ་ག་ཐོས་པ་ཞིག་ནི་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ན་དགེ་སློང་གི་2500་དགེ་སློང་དགེ་འདུན་ཆེན་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་ཐབས་གཅིག་ཏུ་བཞུགས་སོ། དེའི་ཚེ་ན་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་བགྲོད་པར་བྱ་བའི་ས་ཕྱོགས་ག་ལ་བ་དེར་སོང་སྟེ་ཕྱིན་ནས་ཕན་ཚུན་ཡང་དག་པར་དགའ་བར་བྱ་བའི་གཏམ་མང་པོ་གཏམ་རྣམ་པ་མང་པོ་བྱས་ཏེ་འདུས་ཏེ་གཉིས་ཀ་རྡོ་ལེབ་ལ་འཁོད་དོ། དེ་ངས་ད་ཞོར་འཕྲོས་རེད། ད་མཁན་པོ་ཝེན་ཚིག་རྒྱ་ཡི་མཁན་པོ་ཝེན་ཚིག་མཛད་བཞིན་པ་འདི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་ངས་ཅིག་ཀློག་པ་ཡིན། ང་སྔ་མོ་སྔ་མོ་རེད། ད་མཁན་པོ་ཝེན་ཚིག་ཟེར་ཡ་དེ་ཀོ་རི་ཡའི་མཁན་པོ་རེད་ཟེར་འདུག་བ། བྱས་ནས་ད་ནམ་རྒྱུན་ང་ཚོ་དྲང་ངེས་ནང་ལ་ཨ་ནི་རྒྱ་ཡི་མཁན་པོ་ཝེན་ཚིག་ཟེར་རེད། བྱས་ནས་འོ་ད་མཁན་པོ་ཝེན་ཚིག་གིས་ད་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་ནང་ལོགས་ལ་ཡ་ཨ་ནི་བྱམས་པ་མགོན་པོ་ཟེར་ཡག་གི་བྱམས་པ་ཟེར་ཡག་གི་མཚན་ཐོགས་ཡག་དེ་ཁོང་གི་ཡུམ་དེ་བྱམས་མ་ཟེར་ཅིག་ཞིག་འདུག་བྱས་ཙང་ཀ་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་ཅིག་ཞིག་ཡོད་པ་འདྲ། ང་ཚོ་དགའ་ལྡན་རྟེན་ཅན་གྱི་ཨ་ནི་ལྷ་ཡི་རྣམ་པ་ཅན་གྱི་བྱམས་པ་མགོན་པོ་གཅིག་དང་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་ཕལ་ཆེར་གཉིས་ཡོད་ས་རེད། ད་ཐོགས་མེད་ཀྱིས་ད་དགའ་ལྡན་ནས་ཨ་ནི་བྱམས་ཆོས་སྡེ་ལྔ་བཞེད་པའི་ཟབ་ཚུལ་གྲས་དེ་ཡང་ཅིག་གང་ལྟར་ཕར་ཕྱིན་གཞུང་མང་པོའི་ནང་དེ་གསུང་གི་ཡོད་རེད། ད་དེའི་ཏན་ཏན་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད། ད་གང་ལྟར་མིའི་རྟེན་ཅན་གྱི་བྱམས་པ་ཅིག་ཡོད་ས་རེད། ད་འདི་གཅིག་བྱས། ད་དེ་ནས་ང་འདི་ལོ་ཞུ་སྙིང་འདོད་སོང་། གཉིས་ཀ་རྡོ་ལེབ་ལ་འཁོད་དོ་ཟེར་ཏེ་གཟི་བརྗིད་འབྱོར་ད། སྔ་མོ་ང་ཐའི་ལེན་ལ་ཚར་གཅིག་ཕ་གིར་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་བུདྡྷ་དཱ་ས་ཟེར་ཡག་གི་གནས་བརྟན་ཅིག་ཡོད། ཐེངས་མ་དང་པོ་དེ་ངས་ཁོང་མཇལ་རེད། ད་ཐེངས་མ་གཉིས་པ་དེ་བ་ཞིག་ནས་ནི་ཁོང་བཞུགས་དགོངས་པ་རྫོགས་ཚར་རེད། རེད་དེ་ད་ཁོང་བཞུགས་ས་དེ་འདི་ཞིག་འདུག་རྡོ་ཞིག་འདི་ཨ་ནི་མཁན་པོ་ཁོང་ཨ་ནི་ནམ་རྒྱུན་ད་ནང་ཆོས་ལ་གསུང་ཆོས་དེ་འདྲ་གནང་པའི་ཁ་ཐུག་ལ་རྡོ་ལེབ་འདི་སྒང་ལ་བཞུགས་ཀྱི་ཡོད་རེད་ས། ང་ཞེ་པོ་ཅིག་ཡིད་སྨོན་སྐྱེས་སོང་། ད་དངོས་གནས་དྲང་གནས་དེ་འདྲ་ཞིག་དགོས་རེད་པ་ད། ད་ང་ཚོ་ད་བོད་པའི་སྐྱོན་ངས་ལབ་བཞག་ནས་མ་འགྲིག་པ་ཟེར་མཁན་མི་འདུག་ག་ད་ང་ཚོ་བོད་ལ་ཡ་གཅིག་པའི་ཞེ་པོ་ཅིག་གི་ཅིག་དོན་དག་གོ་ཡག་ལ་ཞེ་དྲག་རང་སྐད་མེད་པ་བྱས། ཕྱི་ལོགས་ལ་ཅིག་ད་དཔེ་འདྲ་ཆགས་པོ་ཞེ་དྲག་བྱས། ཨ་ནི་དཔེར་ན་ང་ཆ་བཞག་ན་ད་དེ་དཔེ་ཆོས་ཀྱི་ཁྲིའི་སྒང་ལ་དཔེ་བསྡད་བྱས་ཅིག་ཞེ་པོ་ཅིག་བཤད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་འོ་དེ། དེ་དུས་བུདྡྷ་དཱ་ས་ཁོང་ཨ་ནི་ཆོས་གསུང་སའི་ཁྲི་དེ་རྡོ་ལེབ་ཅིག་འདུག་ད་དེ་གཅིག་པ་རེད་ཤག་དེ་གཉིས་ཀ་རྡོ་ལེབ་ལ་འཁོད་དོ། དེ་ནས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་ལ་འདི་སྐད་ཅེས་སྨྲས་སོ། བྱམས་པ། དེང་འདིར་བཅོམ་ལྡན་འདས་ཀྱིས་སཱ་ལུ་ལྗང་པ་ལ་གཟིགས་ནས། ད་སཱ་ལུ་ལྗང་པ་ལ་ཡང་གཟིགས་ནས། དགེ་སློང་རྣམས་ལ་མདོ་འདི་གསུངས་སོ། དགེ་སློང་དག་སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་དེ་ལྟར་དེ་སྐད་བཀའ་སྩལ་ནས། ཞེས་དེ་སྐད་བཀའ་སྩལ་ནས། བཅོམ་ལྡན་འདས་ཅང་མི་གསུང་བར་གྱུར་པ་ན། བྱམས་པ་བདེ་བར་གཤེགས་པས་བཀའ་སྩལ་པའི་མདོ་དེའི་དོན་ནི་ཅི། རྟེན་ཅིང་འབྲེལ་པར་འབྱུང་བ་ནི་གང་། ཆོས་ནི་གང་། སངས་རྒྱས་ནི་གང་། ཇི་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་ན་ཆོས་མཐོང་། ཇི་ལྟར་ཆོས་མཐོང་ན་སངས་རྒྱས་མཐོང་། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། བཙུན་པ་ཤ་ར་དྭ་ཏིའི་བུ། འདི་ལ་བཅོམ་ལྡན་འདས་ཆོས་ཀྱི་བདག་པོ་ཐམས་ཅད་མཁྱེན་པས་དགེ་སློང་དག་སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་གསུངས་པ་དེ་ལ་རྟེན་ཅིང་འབྲེལ་པར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི། འོ་ད་ངས་ལ། སྤྱི་ཡི་ད་དོན་དག་འདི་འདིར་བཞག་འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་ཟེར་ཏེ། འདི་གི་རྟེན་འབྱུང་དོན་དག་གཉིས་གསུང་གི་འདུག་ག་འདུས་བྱས་རྟེན་འབྱུང་ཟེར་ཞིང་། འདི་སྐྱེས་པས་འདི་སྐྱེ་ཟེར་ཏེ་འདུས་བྱས་རྟེན་འབྱུང་དུ་བྱས། ད་བྱས་ནས་འདི་ཡོད་པས་འདི་འབྱུང་ཟེར་ཡ་དེ་སྤྱིར་རྟེན་འབྲེལ་ལྟོས་གྲུབ་ཀྱི་ད་འདུས་བྱས་འདུས་མ་བྱས་ཚང་མ་ལོག་ལ་ཁྱབ་པའི་རྟེན་འབྱུང་དེ་བརྟེན་ནས་བཏགས་པ་ཟེར་ཡ་དེ། ད་འདི་ལ་ཡང་དོན་དག་དེ་གང་ལྟར་བརྟེན་ནས་འབྱུང་བའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། ལ་བརྟེན་ནས་བཏགས་པའི་རྟེན་འབྱུང་ལ་ཡང་ཕྲ་རགས་གཉིས་ཕྱེ། ད་ཆ་ཤས་ལ་ལྟོས་ནས་བཏགས་པའི་ཆ་ཅན་གྱི་ཆོས་གང་དང་གང་ཡིན་ནའི་ཆ་ཤས་ལ་ལྟོས་ནས་བཏགས་པའི་རྟེན་འབྱུང་གཅིག། ད་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་ད་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དཔྱིས་ཕྱིན་པ་ཅིག་གང་ཕྱིན་པ་ཡིན་ན་ཆོས་གང་ཡིན་ན་ཡང་བཏགས་དོན་བཙལ་ན་གཏན་ནས་རྙེད་ཡ་མེད་དེ་བ། ཨེ་ནི་ཕན་གནོད་འགྲིག་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མིང་གི་དབང་གིས་ཡོད་པ་འོས་མེད་ཀྱི་སྒྲུབ་ཡ་ཅིག་འདུག་ག། འོ་ད་དེ་བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་མོའི་དོན་དག་ད་དེ་རེད། ད་རྟེན་འབྱུང་ཕྲ་མོ་དེ་བརྟེན་ནས་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་མེད་པ་ཅིག་བཤད་ཡོང་དུས་ཙང་ནས་ཨེ་ནི་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པ་ཟེར་ཡ་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་དེ་ཡང་ད་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་གསུངས། དེ་འདུས་བྱས་ཀྱི་ཆོས་ཐམས་ཅད་ལོ། ད་སྐབས་འདིར་ཅིག་རྟེན་འབྲེལ་ཡན་ལག་12་གསུང་ཡ་དེ་འདུས་བྱས་ཀྱི་རྟེན་འབྲེལ་གྱི་ཐོག་ནས་མར་གསུང་ཡོང་གི་ཡོད་རེད། འདུས་བྱས་ཀྱི་རྟེན་འབྲེལ་དེ་འདྲ་ཅིག་ཡོང་ཡ་དེ་ཁོ་ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་འདུས་བྱས་ཀྱི་རྟེན་འབྲེལ་དེ་བྱུང་བ་རྟེན་འབྱུང་དུ་བྱུང་བ་རེད། རེད་དང་། ལྟོས་ནས་གྲུབ་པ་མ་ཡིན་པ་ཁོ་རང་དབང་སྒོ་ནས་གྲུབ་པ་ཅིག་ཡིན་ན་འབྲས་བུ་རྒྱུ་ལ་ལྟོས་ཡ་ཡོང་མ་རེད་པ། ད་སྐབས་འདིར་འབྲས་བུ་རྒྱུ་ལ་ལྟོས་པ་གསུངས་འདུག་པ་ཟེར་བའི་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་རེད། ཕན་ཚུན་ལྟོས་ནས་གྲུབ་བསྡད་མཁན་ཅིག། འོ་ད་དེ་གསུང་གི་འདུག་པ། འོ་ད་དེ་ཚོའི་གྲས་ད་དེ་འདྲ་ཞིག་རེད་ཤག། ད་ངས་ལ་ཕན་ཚུན་ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་ཡང་ཁ་བདེ་པོ་ཅིག་བཤད་པ་ལས་ངས་ལ་གྲོད་ཁོག་རྒྱག་དགོས་རེད་པ། ཟེར་ད་ཉིན་གུང་ཁ་ལག་ཟ་དུས་ཚོད་སླེབས་རེད།